ལྷག་དཀར་ཚོགས་པའི་ནང་གི་ཨ་ནི་ཚོགས་གཙོ་གཙོས་པའི་ཚོགས་མི་ཡོངས་རྫོགས་པ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ངའི་བརྗོད་གཞི་དེ་ཨ་ནི་གོང་དུ་དེ་འདྲ་བཏང་གནང་བ་ནང་བཞིན་གྱི་ཨ་ནི་རྗེ་བཙུན་རི་དྭགས་པའི་དུས་འཁོར་ལ་དོགས་སློང་མཛད་པའི་རྒྱབ་ལྗོངས་དགོངས་པ་བཞེས་ས་གང་ཡིན་མིན། འོ་འདིའི་སྐོར་ལ་རེད། ད་རྣམ་པ་ཚོ་ཚང་མ་གིས་མཁྱེན་གསལ་ལྟར་རེད། ཨ་ནི་རྗེ་བཙུན་རི་དྭགས་པ་གིས་དུས་འཁོར་ལ་དོགས་སློང་མཛད་པ་དེ་ཧ་ལམ་རྣམ་པ་ཚོ་ཚང་མ་གིས་འདུག་སེ་ད་ཐོས་མྱོང་བ་ཞིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་ད་ཡིན་པ་ཡིན་ན་ཡང་ཁོ་འགའ་ཞིག་གིས་ད་རྗེ་བཙུན་རི་དྭགས་པ་ཡིས་དུས་འཁོར་ལ་དགག་པ་མཛད་ཡོད་རེད་ཟེར་བ་ཙམ་མ་གཏོགས་ཅི་ཡང་རྒྱབ་ལྗོངས་དགོངས་པ་བཞེས་ས་གང་ཡིན་མིན་དེ་ཐོག་ལ་ཏན་ཏན་འགའ་ཞིག་ལ་ད་གསལ་བ་བྱེད་དགོས་དྲན་འདུག་དེ་ཡིན་དུས་ཙམ་པ་ལ་ད་དེ་རིང་ངའི་བརྗོད་གཞི་དེ་འདིའི་ཐོག་ལ་འདུག་བྱས་ཡིན། ཐོག་མ་དེ་ང་ལ་རྗེ་བཙུན་རི་དྭགས་པ་ལགས་དེ་སུ་ཡིན་མིན་རོབ་ཙམ་ཅིག་རྒྱུས་འདྲ་བོ་ཆགས་པ་ཡིན་ན་དེ་ཡང་གནད་འགག་ཅིག་ཡོད་རེད་དྲན་འདུག་རྗེ་བཙུན་རི་དྭགས་པ་ལགས་དེ་ཁོ་རང་ད་མཁས་པ་ཆེན་པོ་ཞེ་པོ་ཅིག་རེད། བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། བོད་ཀྱི་མཁས་པའི་ནང་ལོགས་ནས་ག་རེ་ཟེར་རེད། ཁོ་རང་སྤྱིར་བཏང་བྱོན་དུས་དེ་དུས་རབས་14ནང་ལོགས་རེད། ད་དུས་རབས་14ནང་ལོགས་ན་མཁས་པ་རྗེ་ཡབ་སྲས་གསུམ་ལ་སོགས་པའི་ད་ཁོ་ག་རེ་ཟེར་རེད། ས་སྐྱ་བསོད་ནམས་རྒྱལ་མཚན་ལ་སོགས་པའི་རེད་བ། ཨ་ནི་ཁོ་མང་པོ་ཞེ་པོ་ཅིག་བྱོན་བསྡད་རེད་བ། བྱས་ཙང་རྗེ་བཙུན་རི་དྭགས་པ་དེ་དུས་རབས་14ནང་ལ་བྱོན་རྗེས་ད་ཁོ་རང་གི་དམིགས་བསལ་གྱི་ད་ག་རེ་ཟེར་རེད། མཛད་པ་ཟེར་ན་མི་འདུག་བཀའ་དྲིན་ད་ཆེན་པོ་ཡིན་ས་འདྲ་བོ་དེ་ད་དབུ་མའི་ཐོག་ལ་རེད་འདུག་བ་ལོ། དེ་ན་རྣམ་ཐར་དེ་ཚོ་ནང་བལྟས་པ་ཡིན་པ་ཡིན་ན་སྐབས་དེ་དུས་ཙམ་པ་ད་དབུ་ཚད་ཀྱི་གཞུང་དེ་ཚོ་དབུ་ཚད་ཀྱི་ད་ཉམས་ལེན་ཟེར་ན་མི་འདུག་དེ་ཏོག་ཙམ་ཉམས་བསྡད་པའི་དུས་སྐབས་ཤིག་རེད་འདུག་བ། དེ་ཡིན་དུས་ཙམ་པ་ལ། རྗེ་བཙུན་རི་དྭགས་པ་གིས་ད་གང་ལྟར་རྩ་རྒྱུད་ཀྱི་འགྲེལ་པ་མཛད་པ་ལ་སོགས་པ་དེའི་ནང་བྱས་གང་ལྟར་དབུ་མའི་བཤད་པ་ཞེ་པོ་སྐྱོན་གནང་བྱས་གང་ལྟར་དབུ་མའི་བསྟན་པ་དེ་སྐབས་དུས་ཙམ་པ་ད་གང་ལྟར་ཀྱང་ཅིག་ཡ་སླར་གསོ་བ་འདྲ་བོ་ཞིག་འདི་འདྲས་ཀྱི་ཁོ་འདི་འདྲས་འདྲ་བོ་ཞིག་བྱུང་འདུག་བ། དེ་ཡིན་དུས་ཙམ་པ་ལ་སྐབས་དེ་དུས་ཙམ་པ་བཤད་སྲོལ་ལ་ག་འདྲ་ཅིག་གྲགས་ཟེར་ན། སོང་ན་དབུ་མ་འགྲོ་ན་དབུ་མ་ཟེར་ནས་ད་རྗེ་བཙུན་ག་རེ་ཟེར་རེད། རི་དྭགས་པ་ལ་འོ་དེ་འདྲས་ཅིག་ད་ཁོ་སྤྱི་ཚོགས་ནང་དེ་འདྲས་ཅིག་ཁོ་ཤོད་སྲོལ་ཞིག་འདུག་བ། སོང་ན་དབུ་མ་འགྲོ་ན་དབུ་མ་ཟེར་ནས་རུ་བྱས་ཙང་ད་ཁོ་རང་གི་ཉམས་བཞེས་ཟེར་ན་མི་འདུག་ཨ་ནི་གཙོ་བོ་གཅིག་ད་དེ་ཆགས་བསྡད་ཀྱི་འདུག་བ། དེ་གཅིག་རེད། གཉིས་པ་དེ་རྗེ་བཙུན་རི་དྭགས་པ་ལགས་དེ་ཁོ་ག་འདྲ་ཞིག་ཡིན་མིན་དེ། ད་མཁས་པ་ག་འདྲ་ཞིག་ཡིན་མིན་དེ། ཨ་ནི་ང་ཚོའི་ནམ་རྒྱུན་ད་དགའ་ལྡན་ལྔ་མཆོད་སྐབས་སུ་དམིགས་བརྩེ་མ་སྟོན་གྱི་ཡོད་རེད་བ། བྱས་ཙང་དམིགས་བརྩེ་མ་ལབ་དེ་ཐོག་མའི་བྱུང་རིམ་དེ་ཁོ་རྗེ་བདག་ཉིད་ཆེན་པོས་རྗེ་བཙུན་རི་དྭགས་པ་ལ་ཕར་ཕུལ་བ་ཞིག་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་ཁོ་རྗེ་བཙུན་རི་དྭགས་པ་དེ་མཁས་པ་ག་འདྲ་ཞིག་ཡིན་མིན་དེ་ང་ཚོས་རོབ་ཙམ་ཚོད་དཔག་བྱེད་ཐུབ་པ་རེད། ཡིན་པ་ཡིན་ན་རྗེ་བཙུན་རི་དྭགས་པ་གིས་ཨ་ནི་རྗེ་བདག་ཉིད་ཆེན་པོས་ཕུལ་བའི་ཚིག་དམིགས་བརྩེ་མ་དེ་ཨ་ནི་ད་རྗེ་བདག་ཉིད་ཆེན་པོ་རང་ལ་ཕར་འོས་པ་ཞིག་འདུག་དགོངས་བྱས་ཨ་ནི་གངས་ཅན་མཁས་པའི་གཙུག་རྒྱན། གངས་ཅན་མཁས་པའི་གཙུག་རྒྱན་རི་དྭགས་པ། གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས་ལབ་དེ་ཕར་ཁ་བསྒྱུར་བྱས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ནས་རེད་ད། ད་ལྟ་ང་ཚོའི་གི་ད་ཡོངས་གྲགས་ཀྱི་དམིགས་བརྩེ་མ་དེ་ཐོག་མ་གི་བྱུང་རིམ་དེ་ད་འདུག་ཆགས་བསྡད་ཀྱི་འདུག་བ། བྱས་ཙང་གནད་དོན་འདི་ཚོའི་ཐོག་ནས་ད་རྗེ་བཙུན་རི་དྭགས་པ་ལགས་དེ་སྐབས་དེ་དུས་ཙམ་པ་ད་ག་རེ་ཟེར་རེད། ད་གང་ལྟར་ཀྱང་སྙན་གྲགས་དང་དེ་ཚོ་མཁས་པ་ག་འདྲ་ཞིག་ཡིན་མིན་དེ་ང་ཚོས་ཀྱིས་ད་ཏོག་ཙམ་ངོས་འཛིན་བྱེད་ཐུབ་ཀྱི་རེད། གནད་དོན་འདི་ཚོའི་ཐོག་ནས། དེ་གཅིག་རེད། བྱས་ཙང་ད་རི་དྭགས་པ་ཟེར་ལབ་དུས་ཙམ་པ་ལ། གང་ལྟར་ཀྱང་། ད་དུས་འཁོར་གྱི་ཉམས་བཞེས་ ད་སྣང་བརྙན་ད་དུས་འཁོར་ཉམས་བཞེས་ཟེར་ན་ད་གང་ལྟར་ཀྱང་དུས་འཁོར་ག་རེ་ཞུ་རེད། ད་ཁོ་གནད་འགག་འདྲ་བོ་མ་མཐོང་པ་ཡིན་པ་ཡིན་ན་ཁོ་རེད་མདའ་པ་ཟེར་ལབ་དུས་ཙམ་པ་དུས་འཁོར་ལ་ཁོ་སྐྱོན་བརྗོད་མཁན་འདྲ་བོ་ཞིག་དེ་འདྲ་ཞིག་ཅིག་མཐོང་བསྡད་ཀྱི་རེད་ལ། གཞུང་འདི་ཚོའི་ནང་ལ་ཡང་རེད་མདའ་པ་ཟེར་ལབ་དུས་ཙམ་པ་ལ་ཁོ་ཅིག་ག་རེ་ཟེར་རེད། བུ་གླེན་པ་འདྲ་བོ་ཞིག་རེད་བ། བུ་གླེན་པས་ཕ་ཡི་ཀླད་པ་བཅོམ་ལབ་དེ་ང་ཚོས་བུ་རུ་ངན་པས་ཕ་ཡི་ཀླད་པ་བཅོམ་ཟེར་ཡོད་རེད་བ། དེ་ཡི་གི་ད་བུ་རུ་ལ་བརྩི་ཡོད་རེད། མཁས་པ་ཚོའི་ཁྲོད་ནས་ཡང་རེད་མདའ་པ་ལབ་དུས་ཙམ་པ་བུ་རུ་ཟེར་བྱས་ནས་ད་གང་ལྟར་ཀྱང་དེ་འདྲའི་གི་ད་སྐྱོན་བརྗོད་དང་དེ་ཚོ་མཛད་ཡོད་རེད། གཞུང་འདི་ཚོའི་ནང་ལ་ཡང་དེ་གསལ་བསྡད་ཀྱི་ཡོད་རེད། སོང་ཙང་ཁོ་གང་ལྟར་ཡང་རྗེ་བཙུན་རེད་མདའ་པ་ཟེར་ལབ་དུས་ཙམ་པ་ལ་ཁོ་ཅིག་ག་རེ་ཟེར་རེད། ད་མཐོང་ཕྱོགས་ཕྱོགས་གཉིས་ཆ་ནས་མཐོང་ཕྱོགས་ཡོད་པ་ཙམ་སུ་ལྟར་བྱུང་བ། ཁོ་ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན་ཁོ་ཞེ་དྲག་གི་ཁོ་ད་ག་རེ་ཟེར་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་ཞིག་ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན་ཡང་ཁོ་ཞེ་པོ་ཅིག་ད་ག་རེ་ཟེར་ད། ཅིག་ད་ལྡོག་ཕྱོགས་ཀྱི་མི་སྣ་ཡིན་པ་རེད་ཞིག་གང་ལྟར་ཡང་ཕྱོགས་གཉིས་ཐོག་ནས་འགྲེལ་བཤད་རྒྱག་སྟངས་ཤིག་དེ་འདྲ་ཡོང་གི་འདུག་བ། ཡང་སོང་ཙང་སྤྱིར་བཏང་ད་དུས་འཁོར་ལ་ད་དགག་པ་མཛད་མཁན་དེ་རྗེ་བཙུན་རེད་མདའ་པ་གཅིག་པོ་མ་རེད། ད་བཤད་སྲོལ་རང་ཙམ་གྱི་དབང་དུ་བྱས་པ་ཡིན་ན། ཨ་ནི་ད་རྒྱ་གར་གྱི་ཤཱནྟི་པ་ཨ་བྷ་ཡ་དང་། ཨ་ནི་བོད་ནང་ལོགས་ད་རྗེ་བཙུན་གྲགས་པ་རྒྱལ་མཚན་དང་བཅོམ་ལྡན་རིག་གནས་ལ་སོགས་པ་དེ་ཚོ་བྱུང་ཡོད་རེད། རེད་བ། དེ་གཞན་གྲགས་ཙམ་གྱི་དབང་དུ་བྱས་ན་རེད་ད། ཡིན་པ་ཡིན་ན་ཡང་། དེ་ཚོ་ག་རེ་ཟེར་རེད་ད། དེ་ཚོ་གི་ད་དེ་ཚོ་གཞན་གྲགས་ཙམ་རང་རེད་མ་གཏོགས་ཅིག་དོན་ལ་ཨ་ནི་དེ་ཚོ་བདེན་པ་མ་ཡིན་པ་དེ། སུས་གསུངས་ན་གསལ་བསྡད་ཡོད་རེད་ཟེར་ན། ཤར་པ་ཡེ་ཤེས་རྒྱལ་མཚན་གྱིས་དུས་ཀྱི་འཁོར་ལོའི་ཚུལ་ལ་འགོད་པའི་དྲི་མ་སེལ་བར་བྱེད་པའི་དུས་འཁོར་རྒྱན་ལས་བྱུང་རེད། ཤར་པ་ཡེ་ཤེས་རྒྱལ་མཚན་གྱི་དུས་འཁོར་རྒྱན་ལས། དེའི་ནང་ལ་ཨ་ནི་དེ་ཚོ་གཞན་གྲགས་ཙམ་མ་གཏོགས་ཅིག་དོན་དངོས་ལ་ཨ་ནི་ཚད་ལྡན་མ་ཡིན་པ་དེ་ཁོང་གིས་གསུངས་ན་འདི་གྲུབ་ཡོད་རེད། ག་རེ་གསུངས་རེད་ཟེར་ན། སྤྱིར་བཏང་ཤཱནྟི་པ་ཡིས་འདི་འདྲ་ཟེར་སྲོལ་ཡོད་པ་ཡིན་ན་འདི་ཤེས་བྱེད་ཁུངས་ཡོད་མ་རེད་ཟེར་ནས། ཤཱནྟི་པས་འདི་འདྲ་བཤད་པ་རེད། འདི་བདེན་པ་རེད་ཟེར་ནས་ཁུངས་འདི་ཡོད་མ་རེད་ཟེར་འདི་གསུངས་ཡོད་རེད། རེད་བ། ཨ་ནི་ཨ་བྷ་ཡ་གིས་གསུངས་ཡིན་མ་འདི་འགའ་ཞིག་འདོད་པ་ཙམ་འདོད་པ་བརྗོད་པ་ཙམ་རེད་མ་གཏོགས་ཁོ་རང་གིས་དུས་འཁོར་གསུང་ཚད་མ་འདོད་ཡོད་རེད་འདི་གསུངས་ཡོད་རེད། ཨ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་དུས་འཁོར་སྟོན་པའི་གསུང་ཚད་མར། ཨ་ནི་ཞལ་བཞེས་ཡོད་རེད། རེད་བ། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཨ་ནི་སྔགས་ཀྱི་རྩ་ལྟུང་14་གསུངས་དུས་ཙམ་པ་ལ་དུས་འཁོར་དེ་ལུང་ཚད་མར་ཨ་ནི་ཞལ་བཞེས་ཡོད་རེད། འདི་གསུངས་ཡོད་རེད། ཨ་ནི་བཅོམ་ལྡན་རིག་རལ་གྱིས་དགག་པ་མཛད་པ་དེ་དུས་འཁོར་གྱི་དོན་མ་རྟོགས་པའི་དུས་སུ་རེད་བ། རེད་བ། དུས་འཁོར་གནས་ལུགས་མ་གོ་བའི་སྐབས་སུ་ཡིན་རེད་མ་གཏོགས་ཅིག་ཁོ་རང་གི་གཞུག་ལ་ཨ་ནི་དུས་འཁོར་གསུང་ཚད་མ་འདོད་ཀྱི་རེད་ཟེར། རྗེ་བཙུན་གྲགས་པ་ད་བྱས་ཙང་ཤར་པ་ཡེ་ཤེས་རྒྱལ་མཚན་གྱི་དུས་འཁོར་གྱི་རྒྱན་ནང་ལ་འོ་ད་དེ་ཚོ་གཞན་གྲགས་ཙམ་རེད་མ་གཏོགས་དོན་དངོས་ལ་བདེན་པ་མ་རེད་ཟེར་ནས་ད་དེ་གྲུབ་ཡོད་རེད། རེད་བ། འདི་རེད། བྱས་ཙང་ད་སྐབས་སུ་བབ་པ་ག་རེ་ཟེར་ན། རྗེ་བཙུན་རེད་མདའ་པའི་ད་དོགས་སློང་དེ་ང་ཚོ་དངོས་སུ་མཇལ་ཡ་ཡོད་རེད། རེད་བ། ད་དོགས་སློང་དེ་ག་པར་མཇལ་ཡ་ཡོད་རེད་ཟེར་ལབ་དུས་ཙམ་པ་ལ། རྗེ་བཙུན་རེད་མདའ་པས། དེ་རྗེ་བཙུན་རེད་མདའ་པའི་གསུང་མང་པོ་ཡོད་པའི་ནང་ལོགས་ནས། སྤྲིང་ཡིག་གི་ཚོགས་ལབ་ཡོད་རེད། རྗེ་བཙུན་རེད་མདའ་པའི་སྤྲིང་ཡིག་གི་ཚོགས། སྤྲིང་ཡིག་ཚོགས་ཟེར་ལབ་དུས་ཙམ་པ་ལ་ཁོ། བླ་མ་གཞན་དང་གཞན་དག་ལ་ཕར་ཡི་གེ་བཏང་བ། དེ་འདྲའི་གི་ད་གསུང་ཚུར་ཕྱོགས་སྒྲིག་བྱས་པའི་སྤྲིང་ཡིག་ཚོགས་ལབ་ཡོད་རེད། འདི་ནང་ལ་ཡོད་རེད། སྤྱིར་བཏང་སྤྲིང་ཡིག་ཚོགས་ལ་མང་པོ་ཡོད་རེད། རྗེ་བདག་ཉིད་ཆེན་པོ་ལ་ཕུལ་བའི་སྤྲིང་ཡིག་ཡོད་རེད། ཨ་ནི་ག་རེ་ཟེར་རེད། འཇམ་དབྱངས་ནམ་མཁའ་རིན་ཆེན་ལ་ཕུལ་བའི་སྤྲིང་ཡིག་ཡོད་རེད། ཡང་བསྟན་འཛིན་རྣམས་ལ་ཕུལ་བའི་ཨ་ནི་སྤྲིང་ཡིག་ནོར་བུའི་ཕྲེང་བ་ལབ་ཡོད་རེད། བྱས་ཙང་སྤྲིང་ཡིག་ལ་མང་པོ་རེད། ད་དེའི་ནང་ལོགས་ནས་དུས་འཁོར་དང་འབྲེལ་བའི་སྐོར་དེ། བསྟན་འཛིན་རྣམས་ལ་ཕུལ་བའི་ཨ་ནི་སྤྲིང་ཡིག་ནོར་བུའི་ཕྲེང་བ་ལབ་དེ་འདི་རེད། ད་དེའི་ནང་ལོགས་ལ་ཨ་ནི་དུས་འཁོར་གྱི་དོགས་སློང་དེ་གསལ་བསྡད་པ་རེད། རེད་བ། ཤེའུ་བཞི་ལྔ་ཞིག་ཡོད་རེད། ཚང་མ་ཚིགས་བཅད་རེད། ཚིགས་བཅད། འོ་ད་དེ། ད་དེ། རྗེ་བཙུན་རེད་མདའ་པ་གི་དོགས་སློང་ག་པར་མཛད་རེད་ལབ་ཡོད་རེད་བ། འདི་སྤྲིང་ཡིག་ཚོགས་ནང་ལ་ཡོད་རེད། ད་འོ་ན་རྗེ་བཙུན་རེད་མདའ་པ་གི་དོགས་སློང་ག་རེ་མཛད་རེད་ཟེར་བ་ཡིན་པས་ན། དོགས་སློང་དེ་སྤྱིར་བཏང་མང་པོ་ཞིག་ཡོད་རེད། རེད་བ། ད་འདི་ན་ཁོ་ ཚུར་སྙིང་པོ་བྱས་ན་ད་ག་རེ་ཟུང་ཚུར་དྲངས་པ་ཡིན་པས་ན། ད་ཨ་ནི་དུས་འཁོར་དེ་ལ་ཨ་ནི་ག་ནས་བླངས་པའི་ད་ཁུངས་དེ་མི་འདུག་ཟེར་ན་དེ་གསལ་ཡོད་རེད་བ། ཁུངས་མི་འདུག་ག་ནས་བླངས་པའི་ཁུངས་མི་འདུག་ཟེར་དེ་ཅིག་ཡོད་རེད། ཡང་གཞན་དག་ཅིག་དེ་རྩ་བའི་རྒྱུད་ལ་ཨེ་ཝཾ་གྱི་ཡི་གེ་གཉིས་དེ་མི་འདུག་ཟེར། ཅི་ཡང་དུས་འཁོར་རྒྱུད་ཚད་ལྡན་མ་རེད་ཟེར་ལ་སོགས་པ་རེད་བ། ཨ་ནི་ཡང་དུས་འཁོར་ནང་ལྗོན་ཤིང་གི་དུད་སྤྲིན་རྒྱས་པར་གསུངས་ཤག་རེད་བ། ཡང་ཨ་ནི་སྟོང་པའི་རྡུལ་གྱིས་ཨ་ནི་འཇིག་རྟེན་རྩོམ་ཚུལ་གསུངས་ཤག་ད་དེ་ནང་པའི་གཞུང་མ་རེད། བྱེ་བྲག་པའི་གཞུང་རེད་ཟེར་ལ་སོགས་པ། ཨ་ནི་ཡང་རི་རབ་གླིང་བཞི་སོགས། རི་རབ་དང་ཨ་ནི་གླིང་བཞི་ལ་སོགས་པ་དེ་ཚོ་ཡང་མངོན་པའི་གཞུང་དང་མཐུན་གྱི་མི་འདུག་ལ་སོགས་པ། ཡང་ཛཱ་ཀ་ཏི་དེ་འཁོར་བའི་རྩ་བར་ཨ་ནི་བཤད་ཤག་ཟེར་ལ་སོགས་པ། ཨ་ནི་ད་གང་ལྟར་དེ་ལ་སོགས་པའི་ད་དོགས་སློང་མང་པོ་ཞིག་འདུག་སེ་མཛད་ཡོད་རེད། རེད་བ། བྱས་ཙང་རྗེ་བཙུན་རེད་མདའ་བའི་དོགས་སློང་དུས་འཁོར་ལ་དོགས་སློང་ག་འདྲ་མཛད་ཡོད་རེད་ལབ་ཞུ་རེད་བ། འོ་དེ་འདི་རེད། རེད་བ། འདི་རེད། འདི་ཚང་མ་ཚིགས་བཅད་ཀྱི་ལམ་ནས་རེད། འདི་རེད། ད་སྐབས་སུ་བབ་པ་དྲི་བ་དེ་ག་རེ་རེད་ཟེར་ན། ཐ་ན། རྗེ་བཙུན་རེད་མདའ་བས་དོགས་སློང་མཛད་པ་དེ་དངོས་སུ་དུས་འཁོར་ལ་སྐྱོན་མཐོང་བྱས་མཛད་པ་རེད་པས། འོ་ན་ག་འདྲ་རེད་ཟེར་ལབ་པ་ཡིན་པ་ཡིན་ན། རེད་བ། ད་དེ་སྐབས་སུ་བབ་པའི་གནད་འགག་གི་དྲི་བ་དེ་དུ་ཆགས་བསྡད་ཡོད་རེད། ད་འདི་ལ་རྗེ་བཙུན་རེད་མདའ་བ་ཁོ་རང་གི་དངོས་གནས་དགོངས་པ་དེ་ག་རེ་རེད་ལབ་ཡ་དེ་ག་རེ་ཡིན་མིན་དེ་ཤེས་བྱེད་ཀྱི་སྒྲུབ་བྱེད་གཉིས་ཡོད་རེད། སྒྲུབ་བྱེད་གཉིས། སྒྲུབ་བྱེད་གཅིག་དེ་ག་རེ་རེད་ཟེར་ན། དེ་ནི་ཁོ་རང་གིས་མཛད་པའི་སྤྲིང་ཡིག་གི་གཞུག་ཅིག་ཡོད་རེད་བ། སྤྲིང་ཡིག་གི་གཞུག་དེ་ལ་ཚིགས་བཅད་ཅིག་གསུངས་ཡོད་རེད། ཚིགས་བཅད་དེ་གནད་འགག་ཆགས་བསྡད་ཡོད་རེད། ཚིགས་བཅད་དེ་ནང་ལ་ག་རེ་གསུངས་རེད་ཟེར་ན། རེད་བ། དེ་ལྟ་ན་ཡང་བློ་ཆུང་ཐོས་མེད་ཀྱིས། འདི་ཡི་ཚིག་ཕྲེང་བུ་རབ་བསྔོགས་ནས། ཆེན་པོ་རྣམས་ལའང་བརྙས་པར་བྱེད་མཐོང་ནས། དེ་དག་ཨ་ནི་ག་རེ་ཟེར་རེད། ཨ་ནི་ངན་རྟོག་རྡོ་རྗེ། དེ་དག་ངན་རྟོག་རྡོ་རྗེ་ངས་འདི་བརྩམས་ཟེར་ན་ད་གང་ལྟར་ཀྱང་། རྡོག་རྡོག་ག་རེ་བཤད་དགོས་ཟེར་ན། དུས་འཁོར་གྱི་ཨ་ནི་གསུང་དེ་ཚོ་ངོམ་བྱས་རེད་བ། ཨ་ནི་ཆེན་པོ་མི་བླ་མ་ཆེན་པོ་དེ་ཚོ་ལ་ཡང་ཨ་ནི་ག་རེ་ཟེར་ད་མཐོང་ཆུང་བྱེད་ཀྱི་འདུག་རེད་བ། འོ་དེ་རེད། བྱས་ཙང་ད། དེ་འདྲ། སྤྲིང་ཡིག་འདི་གི་གཞུག་དེ་ལ། འོ་འདི་ཟེར་ད་ཚིགས་བཅད་དེ། ཚིགས་བཅད་དེ་ས་དེར། དེ་ལྟ་ན་ཡང་བློ་ཆུང་ཐོས་མེད་ཀྱིས། ཚིག་ཕྲེང་འདི་ཡི་ཚིག་ཕྲེང་བུ་རབ་བསྔོགས་ཏེ། ཆེན་པོ་རྣམས་ལའང་བརྙས་པར་བྱེད་མཐོང་ནས། དེ་དག་ངན་རྟོག་རྡོ་རྗེ་ངས་འདི་བྱས་ཟེར་ནས་ད་འདི་གསུངས་ཡོད་རེད་ད། རེད་བ། ད་འོ་ན། དེའི་ཚིག་ཕྲེང་བུམ་པ་རབ་བསྔོགས་ཏེ་ལས་དེའི་ཚིག་ཕྲེང་བུམ་པ་ག་རེ་རེད་ཟེར་ལབ་དུས་ཙམ་པ་ལ། ད་དུས་འཁོར་ནང་ལ་ཨ་ནི་ཐུན་མོང་གི་ཁྱད་ཆོས་མང་པོ་ཞིག་ཡོད་རེད་བ། རེད་བ། ཉི་ཟླ་གཟའ་འཛིན་གྱི་རྣམ་གཞག་ཡོད་རེད། ཨ་ནི་དུས་འཁོར་ལས་གཞན་པའི་ཨ་ནི་གཞན་དག་ལ་སྔགས་ཀྱི་ད་ངེས་དོན་མ་བསྟན་པ་ལ་སོགས་པ་མང་པོ་ཞིག་ཡོད་རེད་བ། རེད་བ། ཨ་ནི་ད་གྲུབ་ཆེན་གཞན་དག་གིས་ཨ་ནི་སེམས་འགྲེལ་སྐོར་གསུམ་རེད་བ། ཨ་ནི་མ་མཐོང་ཙང་ཨ་ནི་སྔགས་ཀྱི་སྙིང་པོ་མ་རྟོགས་ཡོད་མ་རེད་ཟེར་ལ་སོགས་པ་འདི་བཤད་ཙང་ད་འོ་འདི་ཚོ་གི་ད་ངོམ་བྱས་ཨ་ནི་ད་ཁོ་མི་ཆེན་པོ་འདི་ཚོ་ལ་ཡང་མཐོང་ཆུང་བཏང་གི་འདུག་ཨ་ནི་བྱས་ཙང་ད་འདི་ཚོ་ཟློག་ཡས་ཆེད་དུ་ངས་འདི་བརྩམས་ཡིན་ཟེར་ནས་རོ། འོ་འདི་རེད། བྱས་ཙང་སྤྱིར་བཏང་སྐབས་དེ་དུས་ཙམ་པ་དུས་རབས་14འི་ནང་ལོགས་ལ། ད་དུས་འཁོར་བོད་དུ་ས་དར་རྡོ་དར་གྱུར་པའི་དུས་སྐབས་ཅིག་ཆགས་བསྡད་ཡོད་རེད་ལ། སྐབས་དེ་དུས་ཙམ་པ་སྤྱི་ཚོགས་ནང་ལོགས་ལ་ད་གང་ལྟར་ཀྱང་དུས་འཁོར་མ་ཤེས་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་ཡང་ད་མཁས་གྲལ་ལ་མ་ཚུད་པ་ལྟ་བུའི་དེ་འདྲའི་མཐོང་ཚུལ་ཅིག་ཡོད་རེད། འདི་དང་ཆ་འདྲ་བོ་ཞིག་སྔོན་མ་ནཱ་ལེནྡྲའི་ནང་ལོགས་ལ་བྱུང་ཡོད་རེད། རེད་བ། དེ་འདྲ་དུས་ཞབས་པའི་སློབ་མ་ནཱ་ལེནྡྲ་བ་ལས་དེ་གི་རྣམ་བཅུ་དབང་ལྡན་ནཱ་ལེནྡྲའི་གི་ད་རྒྱལ་སྒོ་ཞིག་ཡོད་རེད་བ། རྒྱལ་སྒོ་དེ་ནང་ལོགས་ལ་ཨ་ནི་སྒོ་ལ་རྣམ་བཅུ་དབང་ལྡན་འདུག་སེ་ཕར་སྦྱར། དེའི་འོག་ལ་ཡི་གེ་ག་རེ་བྲིས་རེད་ཟེར་ན། ཨ་ནི་གང་གིས་དུས་འཁོར་མ་ཤེས་པ་དེས་སྔགས་ཀྱི་དོན་མི་ཤེས་སོ་ཟེར་ནས་ད་འདི་བྲིས་རེད། རེད་བ། བྱས་ཙང་ད་གང་ལྟར་ཀྱང་དུས་འཁོར་མ་ཤེས་པ་ཡིན་པ་ཡིན་ན་ཨ་ནི་ད་ག་རེ་ཟེར་སྔགས་ཀྱི་དོན་ཆ་ཚང་བ་ཞིག་རྟོགས་མ་ཐུབ་པ། འོ་འདི་འདྲའི་གི་ད་བཤད་སྲོལ་ཟེར་ན་མི་འདུག་ད་དུས་འཁོར་ངོམ་པ་ཟེར་ན་མི་འདུག་ཨ་ནི་ སྡུག་ཀུན་ངོ་མ་དེ་ནི་ད་གཞན་དག་ལ་དེ་ཚོ་ཁྱད་གསོད་བྱེད་ན་མི་འདུག་དེ། དུས་རབས་14ནང་ལོགས་ཀྱི་གནས་སྟངས་ཆགས་འགྲོ་བ་ཞིག་རྒྱ་གར་ནང་ལོགས་ནཱ་ལེནྡྲའི་དུས་སྐབས་སུ་ད་དུ་བྱུང་ཡོད་རེད། རེད་བ། བྱུང་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེ་འདྲའི་གི་ད་གནས་སྟངས་འདི་ཨ་ནི་རྗེ་བཙུན་རེད་མདའ་བ་གིས་མ་བཟོད་བྱས་ཨ་ནི་ད་དུས་འཁོར་ལ་དོགས་སློང་དུ་མཛད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་གནད་དོན་འདིའི་ཐོག་ནས་ང་ཚོས་ག་རེ་གསལ་ཁ་བྱེད་ཐུབ་ཀྱི་རེད་ཟེར་ན། རྗེ་བཙུན་རེད་མདའ་བས་དོགས་སློང་མཛད་པ་དེ་ཁོ་རང་ལ་དུས་འཁོར་ལ་དོགས་པ་ཡོད་བྱས། ཨ་ནི་དུས་འཁོར་དེ་སྟོན་པའི་གསུང་ག་རེ་ཟེར་རེད། མ་ཡིན་པ་ཤེས་ནས་ཨ་ནི་སྐྱོན་བརྗོད་དང་དོགས་སློང་བྱས་པ་དེ་མ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་སྒྲུབ་བྱེད་གཅིག་རེད། སྒྲུབ་བྱེད་གཞན་དག་གཅིག་དེ་ག་རེ་ཡོད་རེད་ཟེར་ན། རྗེ་བཙུན་རེད་མདའ་བས་ཀྱིས་དུས་འཁོར་ངེས་དོན་གསལ་བྱེད་ལས་མཛད་པ་རེད། རེད་བ། དུས་འཁོར་ངེས་དོན་གསལ་བྱེད་ནང་ལོགས་ལ་ག་རེ་གསལ་བསྡད་ཡོད་རེད་ཟེར་ན། ངེས་དོན་གསལ་བྱེད་དེ་དུས་འཁོར་གྱི་འགྲེལ་པ་རེད། ངེས་དོན་གསལ་བྱེད་དེ་བྱས་པ་ཡིན་པ་ཡིན་ན། ཨ་ནི་ག་རེ་ཧ་གོ་ཐུབ་རེད་ཟེར་ན། དུས་འཁོར་གྱི་འགྲེལ་པ་མང་པོའི་ནང་ལ་མ་གསལ་བ་ཅིག་དུས་འཁོར་ངེས་དོན་གསལ་བྱེད་ནང་གསལ་བསྡད་ཡོད་རེད། གནད་དོན་འདིའི་ཐོག་ནས་རྗེ་བཙུན་རེད་མདའ་བ་དེ་དུས་འཁོར་ལ་མཁས་པ་ཞེ་པོ་ཞིག་ཡིན་པ་དེ། ཨ་ནི་ངེས་དོན་གསལ་བྱེད་བྱས་པ་ཡིན་པ་ན་རང་བཞིན་གྱིས་ཤེས་ཐུབ་ཡ་ཅིག་རེད། རེད་བ། དེ་ཙམ་དུ་མ་ཟད་པའི་ག་རེ་ཞུ་རེད། ངེས་དོན་གསལ་བྱེད་ནང་ལ་ག་རེ་གསལ་བསྡད་ཡོད་ཟེར་ན། དུས་འཁོར་དེ་སྟོན་པའི་གསུང་ཡིན་པ་གསལ་པོ་བྱས་ནས་གསུངས་ཡོད་རེད། དཔེ་འདྲ་བོ་ཞུས་ན། ངེས་དོན་གསལ་བྱེད་ནང་དེ་འདྲ་རྗེ་བཙུན་རེད་མདའ་བས་མཛད་པའི་གཞུང་འདི་མཚན་ཆ་ཚང་འདི་རེད། དུས་འཁོར་ངེས་དོན་གསལ་བྱེད་རིན་པོ་ཆེ་སྒྲོན་མེ་ལས་འདི་རེད། འདི་ནང་ལ་ག་རེ་གསུངས་ལ་ཟེར་ན། དུས་འཁོར་འདི་རྒྱལ་པོ་ཟླ་བ་བཟང་པོས་ཇི་ལྟར་གསོལ་བ་བཏབ་པ་དང་སྟོན་པའི་ཞལ་ཉིད་ལས་གསུངས་ཟེར་འདི་གསལ་བ་དང་། ད་དེ་གིས་ག་རེ་ཤེས་ཐུབ་རེད་ཟེར་ན། དུས་འཁོར་སྟོན་པའི་གི་ཨ་ནི་ཆོས་རྒྱལ་ཟླ་བ་བཟང་པོ་ལ་གསུངས་པ་དེ། རྗེ་བཙུན་རེད་མདའ་བས་ཞལ་གྱིས་བཞེས་པ་དེ། དེ་ནས་ཁ་གྲག་ཐུབ་འདུག་རེད་བ། དེ་ནས་ཙམ་པ་ལ་དོགས་སློང་ནང་ལ་གང་ནས་བླངས་ཁུངས་མི་འདུག་ལས་ཞོར་བ། ག་ནས་བླངས་མ་བླངས་ཁུངས་མི་འདུག་ལས་ཞོར་བ། འདི་ཁོ་རང་གི་དགོངས་པ་མ་ཡིན་པ་དེ། དེའི་ཐོག་ནས་ང་ཚོས་ར་སྤྲོད་གསལ་པོ་བྱེད་ཐུབ་ཀྱི་འདུག་བ། བྱས་ཙང་སྒྲུབ་བྱེད་འདི་གཉིས་ཀྱི་ཐོག་ནས་རྗེ་བཙུན་རེད་མདའ་བ་གིས་ཨ་ནི་དུས་འཁོར་ལ་དོགས་སློང་མཛད་པ་དེ་ཁོ་རང་གི་ཨ་ནི་དགོངས་པ་དངོས་མ་ཡིན་པ་དེ་ང་ཚོས་གསལ་པོ་བྱེད་ཐུབ་ཀྱི་རེད། རེད་བ། དེ་ག་ནང་བཞིན་གྱི་དེ་དོགས་སློང་ནང་ལ་རྩ་བའི་རྒྱུད་ལ་ཨེ་ཝཾ་གྱི་ཡིག་གཉིས་མེད་ལས་ཞུ་རེད་བ། རྩ་བའི་རྒྱུད་དུས་འཁོར་གྱི་རྒྱུད་དེ་ལ་ཨེ་ཝཾ་གྱི་ཡི་གེ་གཉིས་དེ་མི་འདུག་བྱས་ཙང་རྒྱུད་ཚད་ལྡན་མ་རེད་ལས་ཞུ་རེད་བ། དོགས་སློང་ནང་ལ་དེ་གསུངས་ཡོད་པ་ཡིན་ནའང་ངེས་དོན་གསལ་བྱེད་ནང་ལ་ཨ་ནི་ཨེ་ཝཾ་དེ་དུས་འཁོར་རྒྱུད་ལ་ཚང་ཡོད་པ་དེ་ཁོ་རང་གིས་གསུངས་ཡོད་རེད། ཡིན་ནའང་དེ་ག་རེ་རེད་ཟེར་ན། ངེས་དོན་གསལ་བྱེད་ནང་ལ་འདི་གསུངས་པ་རེད། སངས་རྒྱས་ནི་དེ་དག་དབྱེར་མེད་པ། ཝཾ་ཡིག་བདེ་བ་ཆེན་པོའི་ཐབས་སོ། དེ་ཝཾ་ཡིག་གསལ་ཡོང་འདུག་བ། སེང་གེའི་ཁྲི་ནི་རྣམ་པ་ཐམས་ཅད་པའི་སྟོང་པ། ཨེ་ཡིག་ནམ་མཁའི་ཤེས་རབ་བོ། འདི་གསུངས་པ་རེད། རེད་བ། ད་དུས་འཁོར་ནང་ལ་ག་རེ་གསལ་རེད་ཟེར་ན། ཨེ་ཝཾ་ལས་དེ་ཨེ་ཝཾ་ལས་དེ་ཚིག་ཟིན་ལ་ཡོད་མ་རེད། ཡིན་ནའང་དོན་ཡོད་རེད། དོན་ག་རེ་ཡོད་རེད་ཟེར་ན། སེང་གེའི་ཁྲི། མ་རེད། སངས་རྒྱས་ནི་དེ་དག་དབྱེར་མེད་པ། ཝཾ་ཡིག་བདེ་བ་ཆེན་པོ་ལས་དོ། སངས་རྒྱས་ལས་ཞུ་དོ། སངས་རྒྱས་སེང་གེའི་ཁྲི་ལས་དེ་དུས་འཁོར་གྱི་རྒྱུད་ནང་གསལ་དགོས་རེད། སངས་རྒྱས་སེང་གེའི་ཁྲི་ལས་དེ། སངས་རྒྱས་ལས་དེ་རྗེ་བཙུན་རེད་མདའ་བ་རང་གིས། ཨ་ནི། དེ་དག་དབྱེར་མེད་ཝཾ་ཡིག་བདེ་བ་ཆེན་པོའི་ཐབས་སོ་གསུངས་ཡོད་རེད། དེ་ག་ནང་བཞིན་གྱི་སེང་གེའི་ཁྲི་ལས་དེ། ཨེ་ཡི་མིང་རྣམ་གྲངས་རེད། དེ་ཡིན་དུས་ཙམ་པ་ལ། དེ་ནས་རྗེ་བཙུན་རེད་མདའ་བ་རང་གི་ངེས་དོན་གསལ་བྱེད་ནང་ལ་སེང་གེའི་ཁྲི་ནི་རྣམ་པ་ཐམས་ཅད་སྟོང་པ། ཨེ་ཡིག་ནམ་མཁའི་ཁམས་སོ། དེ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ། རྗེ་བཙུན་རང་གིས་དོགས་སློང་ནང་ལ་ཕ་གི་ལ་རྩ་བའི་རྒྱུད་ལ་ཨེ་ཝཾ་ཡིག་གཉིས་མེད་གསུངས་པ་ཡིན་ན་ཡང་ངེས་དོན་གསལ་བྱེད་ནང་ལ་ཨ་ནི་ཨེ་དང་ཝཾ་གྱི་དོན་དེ་ཕ་གི་ན་ཡོད་པ་དེ་གསུངས་ཡོད་རེད། རེད་བ། ད་འོ་ན་སངས་རྒྱས་དང་ཝཾ་ལས་དེ། སངས་རྒྱས་དང་ཨ་ནི་ཝཾ་ལས་དེ་ཨ་ནི་མིང་རྣམ་གྲངས་དང་སེང་གེའི་ཁྲི་དང་ཨེ་ལས་དེ་མིང་རྣམ་གྲངས་ཡིན་པ་ག་འདྲས་ཧ་གོ་ཐུབ་རེད་ཟེར་ན། དེ་ལ་གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བའི་ནང་ལོགས་ལ་འདི་གསུངས་པ་རེད། ཨེ་ནི་གསང་བ་མཁའ་དབྱིངས་དང་། བྷ་ག་པདྨ་ཆོས་འབྱུང་དང་། ཆོས་ཀྱི་དབྱིངས་དང་སེང་གེའི་ཁྲི། མཆོག་ཏུ་རྨད་བྱུང་བརྗོད་པར་བྱེད། ཝཾ་ནི་རྡོ་རྗེ་རྡོ་རྗེ་སེམས། རྡོ་རྗེ་འཇིགས་བྱེད་དབང་ཕྱུག་ཆེ། ཧེ་རུ་ཀ་དང་དུས་འཁོར་ལོ། དང་པོའི་སངས་རྒྱས་ཐུབ་པ་ཆེ། ཀུན་ཏུ་བཟང་པོ་འཇམ་དཔལ་དང་ཟེར་འདུག་འདི་གསུངས་པ་རེད། ད་དེའི་དོན་དག་ག་རེ་ཟེར་ན། ཨེ་ཡིག་དང་སེང་གེའི་ཁྲི། དོན་གཅིག་ཝཾ་ཡིག་དང་དུས་འཁོར་སོགས་དོན་གཅིག་མིང་རྣམ་གྲངས་ཡིན་པ་གསུངས་རེད། རེད་བ། དེ་ཡིན་དུས་ཙམ་པ་ལ་རྗེ་བཙུན་རང་གིས། ག་རེ་ཟེར་རེད། དུས་འཁོར་ལས་གསུངས་པའི་སངས་རྒྱས་སེང་གེའི་ཁྲི་ལབ་དེ་ཨ་ནི་ཨེ་ཝཾ་དང་། དོན་གཅིག་མིང་གི་རྣམ་གྲངས་ཡིན་པ་དེ་ངེས་དོན་གསལ་བྱེད་ནས་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ། དོགས་སློང་ནང་ལོགས་ལ་གསལ་བའི་རྩ་བའི་རྒྱུད་ལ་ཨེ་ཝཾ་ཡིག་གཉིས་མེད་ལབ་དེ། རེད་བ། ཁོ། དགོས་པ་གཅིག་གི་དབང་བྱས་གསུངས་རེད་མ་གཏོགས་ཞིག་ཁོ་རང་གི་བོད་ལ། དུས་འཁོར་ལ། དངོས་སུ་ཁོ་རང་ཕ་གི་སྐྱོན་མཐོང་བྱས་གསུངས་མ་ཡིན་པ་ཅིག་དེ་ང་ཚོ་འདི་ཙམ་ན་ར་སྤྲོད་བྱེད་ཐུབ་རེད། དེ་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་རྗེ་བདག་ཉིད་ཆེན་པོའི་གི་རིག་མ་གསལ་སྒྲོན་ཡིན་པ་ཡོད། རིག་མ་གསལ་སྒྲོན་ནང་ལོགས་ལ་ཨེ་ཝཾ་ལབ་ཡས་དེ་དོན་དེ་སྤྱིར་བཏང་ང་ཚོའི་སྔགས་ནང་ལོགས་ལ་ད་ཨེ་ཝཾ་ཚང་དགོས་རེད་ལབ་ཞུ་རེད་བ། རེད་བ། རེད་བ། སྔགས་རྒྱུད་དཔེར་ན་ང་ཚོའི་གི་ད་སྔོན་མ་གི་ད་ག་རེ་ཟེར་རེད། བཀའ་བསྡུ་བྱེད་དུས་ཙམ་པ་ལ་འདི་སྐད་བཟླས་པའི་ཐོད་པ་དུས་ཚོད་ནང་ལས་དེ་ཨ་ནི་ཁོ་ཚང་དགོས་རེད་ལབ་ཞུ་རེད་བ། དེ་ནང་བཞིན་སྔགས་སྐབས་སུ་ད་ཨེ་ཝཾ་ལབ་ཨེ་ཝཾ་ལབ་དེ་དགོས་རེད་ཟེར་འདི་གསུང་དགོས་རེད། ཨེ་ཝཾ་ལབ་དེ་མེད་པ་ཡིན་པ་ཡིན་ན་ཨ་ནི་ཁོ་སྒྲ་དོན་གཉིས་ཀྱི་ཐོག་ནས་མེད་པ་ཡིན་པ་ཡིན་ན་ཨ་ནི་འགྲིག་གི་མ་རེད་ཟེར་འདུག་ད། འདི་ཟེར་དུས་ཙམ་པ་ལ་ཨ་ནི་རྗེ་བདག་ཉིད་ཆེན་པོས་དེ་ན་རིག་མ་གསལ་སྒྲོན་ནང་ལ་ག་རེ་གསུངས་རེད་ཟེར་ན། ཨ་ནི། རྩ་བའི་རྒྱུད་ལ་ཨེ་ཝཾ་རྒྱུད་ལབ་ཡས་དེ། ཨེ་ཝཾ་ཞེས་པའི་ཚིག་དེ་མེད་པ་ཡིན་ན་དོན་ཡོད་པ་ལ་དགོངས་སོ་ཟེར་འདི་གསུངས་པ་རེད། བྱས་ཙང་ཨེ་ཝཾ་ལབ་དེ་ཚིག་ཨེ་ཝཾ་ལབ་དེ་ཚིག་དངོས་སུ་མེད་པ་ཡིན་ན་དེ་དོན་ཡོད་པ་ནི་འགྲིག་གི་ཡོད་རེད་འདི་གསུངས་པ་རེད། བྱས་ཙང་དུས་འཁོར་ནང་ལོགས་ལ་ཨེ་ཝཾ་ལབ་ཚིག་ཟིན་ལ་མེད་པ་ཡིན་ན་ཡང་། སངས་རྒྱས་སེང་གེའི་ཁྲི་ལབ་དེ་ཨེ་ཝཾ་དང་དོན་གཅིག་མིང་གི་རྣམ་གྲངས་རེད། དེ་ཡིན་དུས་ཙམ་པ་ལ་ཁོ་དོགས་སློང་ནང་ལོགས་ལ་གསལ་བའི་རྩ་བའི་རྒྱུད་ལ་ཨེ་ཝཾ་ཡིག་གཉིས་མེད་ལབ་དེ། ཕ་གི་ནས་གསལ་བ་ཡིན་ན་ཡང་སྐྱོན་དངོས་སུ་འཇུག་གི་ཡོད་མ་རེད་ལ། རྗེ་བཙུན་རེད་མདའ་བ་རང་ཉིད་ངོས་ནས་ཡང་ཕ་གི་ག་རེ་ཟེར་རེད། དོགས་སློང་དེ་གི་ལན་འདེབས་སོ་སོ་རང་ཉིད་ནས་མཛད་ཡོད་རེད། འོ་དེ་ཡིན་དུས་ཙམ་པ་ལ་རྗེ་བཙུན་རེད་མདའ་བའི་དོགས་སློང་མཛད་དོན་དེ་ཁོ་རང་རང་ཉིད་ལ་སྐྱོན་ཡོད་པའི་ཐོག་ནས་མཛད་པ་ཞིག་མ་རེད། རེད་བ། འདི་ཚོ་ཕྱོགས་གཅིག་རེད། ཡང་ཕྱོགས་གཞན་དག་ཅིག་དེ་ག་རེ་ཟེར་ན། ངེས་དོན་གསལ་བྱེད་མཛད་དགོས་རྒྱུ་མཚན་ཅིག་ཡོད་རེད་བ། ངེས་དོན་གསལ་བྱེད་མཛད་དགོས་རྒྱུ་མཚན་དེ་ཡང་ཁོ་གཞན་དག་ཅིག་ཡོད་རེད། ངེས་དོན་གསལ་བྱེད་མཛད་པའི་རྒྱུ་མཚན་དེ་ཤེས་པ་ཡིན་ན། ཡང་རྗེ་བཙུན་རེད་མདའ་བ་ལབ་ཡས་དེ་ཁོ་ག་རེ་ཟེར་རེད། ག་འདྲ་ཞིག་ཡིན་མིན་དེ་ཡང་ང་ཚོས་རོབ་ཙམ་འདི་ཚོ་ལ་ཧ་གོ་ཐུབ་ཀྱི་ཡོད་རེད། ངེས་དོན་གསལ་བྱེད་ཀྱི་གཞུག་འདི་ན་ག་རེ་གསལ་འདུག་ཟེར་ན། འདི་རེད། གངས་རིའི་ཁྲོད་འདིར་མཁས་རློམ་གཞན་དག་གིས། དང་པོའི་སངས་རྒྱས་དུས་ཀྱི་འཁོར་ལོའི་རྒྱུད། ཇི་བཞིན་མ་རྟོགས་བློ་ངན་མུན་པས་བསླད། ཐར་འདོད་བར་ཆད་ལོག་པའི་ལམ་དུ་ཁྲིད། ཟེར་ནས་འདི་གསུངས་པ་རེད་ད། རེད་བ། ད་ངེས་དོན་གསལ་བྱེད་མཛད་དགོས་རྒྱུ་མཚན་དེ། ཨ་ནི། དུས་འཁོར་ལ། ཨ་ནི། མཁས་པ་ཡིན་ལབ་མཁན་འགའ་ཞིག་གིས་ཡིན་ཟེར་བ། ཨ་ནི། དུས་འཁོར་གྱི་དོན་ཨ་ནི་རྦད་ད་ཇི་བཞིན་མ་རྟོགས་པ་བྱས། ཨ་ནི་རྦད། ག་རེ་ཟེར་ཡ་ད། སློབ་མ་མང་པོ་ཅིག་ལོག་པའི་ལམ་དུ་ཁྲིད་ཀྱི་འདུག་རེད་བ། བྱས་ཙང་ད་དེ་ཨ་ནི་ཟློག་ཡ་ཆེད་དུ་ཨ་ནི་ངས་ད་ངེས་དོན་གསལ་བྱེད་མཛད་ཡིན་འདི་གསུངས་ཡོད་རེད། བྱས་ཙང་འདིའི་ཐོག་ནས་ང་ཚོས་ག་རེ་ཤེས་ཐུབ་རེད་ཟེར་ན། རྗེ་བཙུན་རེད་མདའ་བ་དེ། ཕྱོགས་གཅིག་ནས་དུས་འཁོར་ལ་དོགས་སློང་མཛད་ཐུབ་མཁན་ཞིག་དང་། ཕྱོགས་གཞན་ཞིག་ནས་ཡང་དུས་འཁོར་ད་ཕ་གི་ལ་འགྲེལ་བཤད་གཞན་དག་ཅིག་རྒྱག་དུས་ཙམ་པ་ལ་ཨ་ནི་ཡང་ཁོ། དེ་ལས་སྐྱོབ་པའི་ཆེད་དུ། ད་ངེས་དོན་གསལ་བྱེད་མཛད་པ་བྱས་འདུག་དང་དེའི་ཐོག་ནས་བསྟན་པ་ལ་ཤེས་ནས་ཨ་ནི་ཁུར་འཛིན་མཁན་ཞིག་ཡིན་པ་དེ། ད་དེའི་ཐོག་ནས་ང་ཚོ་ར་སྤྲོད་བྱེད་ཐུབ་ཀྱི་འདུག་བ། རེད་བ། སྤྱིར་བཏང་བསྟན་པ་ལ་ཁོ་ཁུར་འཛིན་འདོད་ཡོད་པ་ཡིན་ན་ཁོ་དེའི་གནད་འགག་དེ་མ་རྟོགས་པ་ཡིན་ན་ཁུར་འཛིན་ཐུབ་ཀྱི་མ་རེད་བ། སྤྱིར་བཏང་རྗེ་བཙུན་རེད་མདའ་བའི་གིས་ཨ་ནི་ཁོ་བསྟན་པའི་ཁུར་བཞེས་འདོད་ཡོད་པ་ནང་བཞིན་གྱི་ཨ་ནི་ཁོ་ག་རེ་ཟེར་དེ་འདྲའི་ནུས་པ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་ཁོ་ངེས་དོན་གསལ་བྱེད་དེ་དེའི་དོན་དུ་མཛད་འདུག་བ། རེད་བ། གནད་དོན་འདིའི་ཐོག་ནས་རྗེ་བཙུན་རེད་མདའ་བ་དེ་ད་བསྟན་པ་སྤྱི་དང་བྱེ་བྲག་ཨ་ནི་དུས་འཁོར་འཁོར་ལོའི་ཐོག་ལ་ད་ཁྱིམ་པའི་བདག་པོ་ཞིག་ཡིན་པ་དེ་གནས་སྟངས་འདིའི་ཐོག་ནས་ར་སྤྲོད་བྱེད་ཐུབ་བ། རེད་བ་ཡང་། འདི་རེད། བྱས་ཙང་ད། ལོག་པའི་ལམ་དུ་ཁྲིད་ཚུལ་ག་རེ་རེད་ཟེར་ལབ་དུས་ཙམ་པ་ལ། ལོག་པའི་ལམ་དུ་ཁྲིད་ཚུལ་དེ། ཨ་ནི། ད་འགའ་ཤས་ཀྱིས། ད་དུས་འཁོར་གྱི་སྟོང་གཟུགས་ལབ་ཡོད་རེད་བ། དུས་འཁོར་གྱི་སྟོང་གཟུགས་ལབ། ད་སྟོང་གཟུགས་ལབ་དེ། དུས་འཁོར་གྱི་ལམ་གྱི་ད་བསྒྲུབ་བྱ་གཙོ་བོ་ར་བ་ཆགས་པ་དེ་ཆགས་ཀྱི་ཡོད་རེད། རེད་བ། ད་གསང་བ་འདུས་པ་རུ་ཅིག་ཡིན་པ་ན་སྒྱུ་ལུས་ལས་དེ་རེད་བ། ད་དུས་འཁོར་སྐབས་སུ་སྒྱུ་ལུས་ཟེར་གསུང་གི་ཡོད་མ་རེད། སྟོང་གཟུགས་རེད་བ། སྟོང་གཟུགས་དེ་སྒྲུབ་དགོས་དེ་མཆོག་ཏུ་མི་འགྱུར་བའི་བདེ་བ། ཨ་ནི་སྒྲུབ་པའི་ཆེད་དུ་སྟོང་གཟུགས་དེ་སྒྲུབ་དགོས་པ་རེད། བྱས་ཙང་སྟོང་གཟུགས་དེ་ཐོག་མ་དེ་ཨ་ནི་སྦྱོར་བ་ཡན་ལག་དྲུག་གི་ནང་ལོགས་ནས་ཨ་ནི་ཡན་ལག་དང་པོ་སོར་སྡུད་སྐབས་སུ་གཞི་ནས་ཡང་ད་སྒྲུབ་དགོས་པ་རེད། སྒྲུབ་དགོས་པ་རེད། ད་དེ་ཡང་ཁོ་རྟགས་ཙམ་མ་གཏོགས་ཅི། སྟོང་གཟུགས་ཀྱི་རྟགས་ཙམ་མ་གཏོགས་ཅི་སྟོང་གཟུགས་མཚན་ཉིད་པ་དེ་ཕར་ཚུར་བཞག་རྗེས་མཐུན་པ་ཙམ་དེའི་སྐབས་སུ་བཤད་དགོས་པ་མ་རེད། རེད་བ། སོང་ཙང་དེ་འདྲའི་གི་ད་སྦྱོར་བ་ཡན་ལག་དྲུག་གི་དང་པོ་སོར་སྡུད་སྐབས་སུ་ཨ་ནི་ག་རེ་ཞུ་རེད། དེ་འདྲའི་སྟོང་གཟུགས་རྟགས་རོགས་ཞིག་མཐོང་བ་དེ། ད་སྟོང་གཟུགས་རྟགས་ཟེར་ལབ་དུས་ཙམ་པ་ལ་སྤྱིར་བཏང་དེའི་སྐབས་སུ་མཚན་མའི་རྣལ་འབྱོར་དང་ཉིན་མོའི་རྣལ་འབྱོར་ཟེར་ནས་གཉིས་གསུང་གི་ཡོད་རེད། རེད་བ། སོར་སྡུད་གནས་སྐབས་སུ། ཨ་ནི་ད་ག་རེ་ཟེར། དེའི་སྐབས་སུ་ད་མཚན་རྟགས་དང་དུ་བ་སྨིག་རྒྱུ་མཁའ་སྣང་མ་མེད། དུ་བ་སྨིག་རྒྱུ་མཁའ་སྣང་མ་མེད། དུ་བ་སྨིག་རྒྱུ་མཁའ་སྣང་མ་མེད་འདི་མཚན་མའི་རྟགས་སུ་མངོན་དུ་གྱུར་པ་ཞེས་ཞུ་རོགས་ཞེས་ད་དུ་བ་སྨིག་རྒྱུ་མཁའ་སྣང་མ་མེད་ཟེར་ནས་ད་མཚན་རྟགས་བཞི། ཉིན་རྟགས་དྲུག་འོ་འདུག་གསུང་གི་ཡོད་རེད་ད། དེ་འདྲའི་གི་རྟགས་དེ་ཚོ་ཨ་ནི་སྟོང་གཟུགས་མཚན་ཉིད་པ་མ་རེད་དེ། ཡིན་ན་ཡང་འགའ་ཤས་ཀྱིས་ག་རེ་ཟེར་ན། དེ་ཆོས་སྐུ་ལ་ངོ་སྤྲོད་རེད་བ། ཆོས་སྐུ་ལ་ངོ་སྤྲོད་རེད། ད་དེ་ཆོས་སྐུ་ལ་ངོ་སྤྲོད་པ་ཡིན་ན། ཨ་ནི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་བ། ཨ་ནི་ཆོས་སྐུ་ད་ཁོ་ག་རེ་ཟེར། ཁོ་ཆོས་སྐུ་མཐོང་བ་ལ་ཁོ་སྒྲིབ་པ་ཟད་པར་བྱེད་དགོས་རེད་བ། ཨ་ནི་དེ་འདྲ་སོར་སྡུད་གནས་སྐབས་སུ་ཡོད་པ་དེ་ཚོ་སོ་སོའི་སྐྱེ་བོ་རང་རེད། བྱས་ཙང་སོ་སོའི་སྐྱེ་བོ་གིས་ད་ཆོས་སྐུ་མངོན་སུམ་མཐོང་ཟེར་ན་ཁོ། ཨ་ནི་ཁོ་ལས་སླ་པོ་ཞེ་པོ་ཆགས་རོ། སྒྲིབ་པ་མ་སྤངས་སྔོན་ནས་ད་ཆོས་སྐུ་མཐོང་བ་ཡིན་ན། ཨ་ནི་ལམ་ཡིད་ལ་ཡང་བློ་དགོས་མི་འདུག་བ། དེ་ཡིན་དུས་ཙམ་པ་ལ། དེ་འདྲའི་གི་སྟོང་གཟུགས་འདི། རྟགས་ཙམ་གྱི་སྟོང་གཟུགས་དེ་ཚོ་ཨ་ནི་ཆོས་སྐུ་ལ་ངོ་སྤྲོད་བྱས། ཨ་ནི་ཁོ་གཞན་ལ་འགྲེལ་བཤད་རྒྱག་གི་ཡོད་རེད་བ་འགའ་ཞིག་གིས། དེ་རྒྱབ་དུས་ཙམ་པ་ཨ་ནི་དེ་འགྲིག་གི་མི་འདུག་ཟེར་ནས་ཅིག་ད་ག་ཚོད་རྗེ་བཙུན་རེད་མདའ་བའི་གནད་འགག་མཐོང་བྱས་ཨ་ནི་ཁོ། ཨ་ནི་ད་སྟོང་གཟུགས་ཟེར་ན་ག་རེ་རེད། ཆོས་སྐུ་ཟེར་ན་ག་རེ་རེད། ཆོས་སྐུ་ག་འདྲས་ཐོབ་ཀྱི་རེད་པས། རེད་བ། སྟོང་གཟུགས་མཚན་ཉིད་པ་ག་དུས་ཐོབ་ཀྱི་རེད་པས། ད་དེ་ངེས་དོན་གསལ་བྱེད་ནང་ཨ་ནི་འགྲེལ་བཤད་ཞིབ་པར་ཕར་བསྐྱོན་ཡོད་རེད། རེད་བ། འོ་དེ་ཡིན་དུས་ཙམ་པ་ལ། བྱས་ཙང་ཆོས་སྐུ་མཐོང་བ་ལ་མཆོག་ཏུ་མི་འགྱུར་བའི་བདེ་བ། ད་ག་རེ་ཟེར་རེད། ད་བདེ་བ་མངོན་དུ་གྱུར་ན་མ་གཏོགས་ཤིང་མངོན་སུམ་ནས་མངོན་དུ་གྱུར་ན་མ་གཏོགས་ཤིང་ཆོས་སྐུ་ཐོབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ། ད་སྟོང་གཟུགས་སྔོན་ལ་བས་མཆོག་ཏུ་མི་འགྱུར་བའི་བདེ་བ་སྒྲུབ་བྱེད་ཀྱི་ཨ་ནི་རྒྱུ། ད་སྟོང་གཟུགས། ཨ་ནི་རྟགས་ཙམ་བཤད་པའི་སྐབས་སུ་ད་དེ་བས་གོ། ག་རེ་ཟེར་རེད། ཆོས་སྐུ། ད་མངོན་སུམ་མཐོང་ཡ་བས་རེ་བ་བྲལ་བ་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ད་འདིའི་སྐོར་དེ་རྗེ་བཙུན་རེད་མདའ་བ་གིས་དུས་འཁོར་ངེས་དོན་གསལ་བྱེད་ནང་ལོགས་ལ་ཨ་ནི་འགྲེལ་བཤད་ཞིབ་པར་བསྐྱོན་ཡོད་རེད། བྱས་ཙང་ད་རྗེ་བཙུན་རེད་མདའ་བ་གིས་ཨ་ནི་ངེས་དོན་གསལ་བྱེད་མཛད་པའི་རྒྱུ་མཚན་ད་འདི་བྱ་དགོས་རེད། བྱས་ཙང་ད་གནད་དོན་འདི་ཚོའི་ཐོག་ནས་ང་ཚོས་ག་རེ་བྱེད་མཐོང་ཐུབ་ཀྱི་རེད་ཟེར་ན། རྗེ་བཙུན་རེད་མདའ་བས་དུས་འཁོར་ལ་དགག་པ་མཛད་ཡོད་པ་ཡིན་ནའང་དགག་པ་དེ་ཁོ་རང་གིས་དུས་འཁོར་ལ་སྐྱོན་མཐོང་ནས་དགག་པ་མཛད་པ་ཞིག་མ་ཡིན་པ། གཞན་གྱི་ང་རྒྱལ་ཞུམ་པའི་ཆེད་དུ་ཨ་ནི་མཛད་པ་ཞིག་ཡིན་པ་དེ་གསལ་པོ་མཐོང་ཐུབ་ཀྱི་རེད། ད་གནས་སྟངས་འདིའི་ཐོག་ནས་བལྟ་བ་ཡིན་ན་ང་ཚོས་རྗེ་བཙུན་རེད་མདའ་བ་ལ་ཨ་ནི་ཁོ་ག་རེ་ཟེར་རེད། དེ་འདྲ་གཞུང་འགའ་ཞིག་ནང་ལོགས་ལ། བུ་ངན་པས་བུ་རུ་ངན་པས་ཕ་ཡི་ཀླད་པ་བཅོམ་ཟེར་ནས་ད་རྗེ་བཙུན་རེད་མདའ་བ་བུ་རུ་ལ་བུ་རུ་ཞིག་ཡིན་པར་ངོས་འཛིན་མཛད། དེ་འདྲ་ཁོ་མཛད་དོན་འདི་གལ་མེད་པ་རུ་ཞིག་རེད། རེད་བ་ཡ། གང་ཟེར་ན་རྗེ་བཙུན་རེད་མདའ་བ་རང་གིས་དུས་འཁོར་གསུང་ཚད་མར་འདོད་ཀྱི་རེད་བ། རེད་བ། དེ་ང་ཚོས་གོང་དུ་ཞུས་སྒྲུབ་བྱེད་དེ་དག་གི་སྐོར་གསལ་པོ་མཐོང་ཐུབ་ཀྱི་འདུག་བ། འོ་འདི་རེད། བྱས་ཙང་ད་རྗེ་བཙུན་རེད་མདའ་བ་གིས་དུས་འཁོར་ལ་ཨ་ནི་དགག་པ་མཛད་པའི་རྒྱུ་མཚན་དང་དམིགས་ཡུལ་དེ་ད་གོང་དུ་ཞུས་པའི་ཨ་ནི་སྐབས་དེ་དུས་སྤྱི་ཚོགས་ནང་ལོགས་ལ་ད་ཨ་ནི་དུས་འཁོར་གྱི་ད་ག་རེ་ཟེར་རེད། དུས་འཁོར་མ་ཤེས་པ་ཡིན་ན་ཨ་ནི་ད་རྒྱལ་ཁྲིམས་དང་མ་ཚུད་པ་སོགས་དེ་འདྲའི་བརྩི་གི་ཡོད་པ་སོང་ཙང་དེ་དག་གི་ད་ང་རྒྱལ་ཞུམ་པའི་ཆེད་དུ་འདུག་སེ་མཛད་པ་རེད་མ་གཏོགས་ཅི། རྗེ་བཙུན་རེད་མདའ་བ་རང་གིས་ད་དུས་འཁོར་སངས་རྒྱས་གསུང་མ་ཡིན་པ་ཨ་ནི་ག་རེ་ཟེར་རེད། ཤེས་ནས་ཨ་ནི་དེ་འདྲའི་དོགས་སློང་མཛད་པ་ཞིག་མ་ཡིན་པ་དེ་ཁོ་ཁ་གསལ་པོ་ཞེ་དྲག་རེད། དེ་རེད། ད་འོ་ན་གཅིག་དེ་ག་རེ་ཟེར་ན་རྗེ་བཙུན་རེད་མདའ་བས་དེ་འདྲའི་དོགས་སློང་མཛད་པར་བརྟེན་ནས་ཨ་ནི་ཤུགས་རྐྱེན་ག་རེ་རེད། སྤྱི་ཚོགས་ནང་ལ་ཤུགས་རྐྱེན་ག་རེ་ཐེབས་ཡོད་རེད་ལབ་ཞོར་རོ། དེ་རེད། ད་ཤུགས་རྐྱེན་དེ་ལ་བཟང་ཕྱོགས་དང་ངན་ཕྱོགས་གཉིས་རེད། རེད་བ། ད་ ག་རེ་ཟེར་རེད། ད་ངན་ཕྱོགས་ནས་བཤད་པ་ཡིན་པ་ཡིན་ན། སྐབས་དེ་དུས་ཙམ་པ་རྗེ་བཙུན་རེད་མདའ་པའི་རྗེ་བཙུན་རེད་མདའ་པ་ཟེར་དུས་དུས་བབ་སྐབས་དེ་དུས་ཙམ་པ་ད་ཁོ་སྤྱི་ཚོགས་ནང་ལ་ད་དཔེ་མཁས་བཙུན་བཟང་གསུམ་སྒོ་ནས་ད་དཔེ་སྙན་པའི་གྲགས་པ་འབར་བའི་ད་སྐྱེས་ཆེན་ཆགས་བསྡད་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་དེ་འདྲའི་སྐད་གྲགས་ཡོད་མཁན་ཅིག་གིས་ད་ག་རེ་ཟེར་རེད། དོགས་སློང་ཅིག་བྱེད་དུས་ཙམ་པ་ད་མི་མང་པོ་ཅིག་རེད་པས་རང་བཞིན་ད་ཁོ་དཔེ་ཧོན་འདྲ་ཐོར། ད་དངོས་གནས་རེད་བསམ་བསམ་དེ་འདི་འདྲ་བྱེད་ཀྱི་རེད་བ། དེ་འདྲ་ཙམ་པ་སྐབས་དུས་ཙམ་པ་ད་དུས་འཁོར་གྱི་ད་གཞུང་ལ་ཐོས་བསམ་གཏིང་ཟབ་པོ་མ་གནང་མཁན་མང་པོ་ཞིག་གིས་ཨ་ནི་དུས་འཁོར་དཔེ་ཕར་ཟུར་དུ་བཞག་ཡ་ལ་སོགས་པ་དེ་འདྲ་བྱུང་ཡོད་རེད། རེད་བ། བྱས་ཙང་ལྡོག་ཕྱོགས་ནས་བཤད་པ་ཡིན་ན་དེའི་ཤུགས་རྐྱེན་ངན་པ་ཞེ་པོ་ཐེབས་ཡོད་རེད། རྗེ་བཙུན་རེད་མདའ་པའི་དགག་ཡིག་དེ་རེད་བ། སྤྱི་ཚོགས་ནང་ལ་ད་མི་དུས་འཁོར་བསྟན་པ་དངོས་སུ་ཤེས་ནས་ད་འཛིན་མཁན་ཅིག་ལ་ད་ཁོ་རྒྱུ་མཚན་ཤེས་ནས་དད་པ་ཐོབ་མཁན་ཅིག་ལ་ད་ག་རེ་རྒྱུ་མཚན་དྲངས་པ་ཡིན་ན་ཡང་རི་དྭགས་ལྕགས་སྒྲོག་ནང་བཞིན་བྱེད་ཀྱི་མ་རེད་བ། ད་ཡིན་པ་ནི་ཡང་ཁོ་ག་རེ་ཟེར་རེད། དུས་འཁོར་གཞུང་ལ་ཐོས་པ་རྒྱ་ཆེན་པོ་བྱེད་མ་མྱོང་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་སྐད་གྲགས་ཆེན་པོ་ཞིག་གི་མི་གྲགས་ཅན་ཅིག་ལབ་དུས་ཙམ་པ་ཨ་ནི་ཁོ་ག་རེ་ཟེར་རི་དྭགས་ལྕགས་སྒྲོག་གི་རྗེས་སུ་འབྲངས་བྱས་ཨ་ནི་ལམ་སང་ཁོ་ཅིག་དུས་འཁོར་ལ་ཕར་སྐྱོན་བརྗོད་བྱེད་ཡ་ལ་སོགས་པ་ཟུར་དུ་བཞག་ཡ་ལ་སོགས་པ་དེ་འདྲ་བྱུང་ཡོད་རེད་བ། རེད་བ། དེའི་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ག་རེ་ཟེར་རེད། དེ་ནས་བྱང་བདག་རྣམ་རྒྱལ་གྲགས་བཟང་གིས་མཛད་པའི་དེ་འདྲ་དེ་གསུང་གཅིག་ཡོད་རེད། རེད་བ། བྱས་ཙང་ཁོང་གི་གསུང་ནང་ལ་ག་རེ་གསལ་བསྡད་ཡོད་རེད་ཟེར་ན། བྱང་བདག་རྣམ་རྒྱལ་གྲགས་བཟང་གིས་མཛད་པའི་ད་དུས་འཁོར་གྱི་གཞུང་གཅིག་ཡོད་རེད། རེད་བ། དེ་ནང་ལ་ག་རེ་གསལ་ཡོད་འདུག་ཟེར་ན། ཨ་ནི། རྗེ་བཙུན་རེད་མདའ་པས་ཨ་ནི། ག་རེ་ཟེར་རེད། འདི་ན་འདི་ཟེར་ད། བླ་མ་རྗེ་བཙུན་རེད་མདའ་པའི་རེད་བ། དགག་ཡིག་དེ་ལ། ཨ་ནི་རི་དྭགས་ལྕགས་སྒྲོག་གི་རྗེས་སུ་འབྲང་བའི་སློབ་མ་མང་པོས་ཟེར་ད། རེད་བ། རི་དྭགས་ལྕགས་སྒྲོག་གི་རྗེས་སུ་འབྲང་བའི་སློབ་མ་མང་པོས། དུས་ཀྱི་འཁོར་ལོའི་བསྟན་པ་ལ་ཤིན་ཏུ་གནོད་པ་བྱས་པའི་མཐར་ཟེར་གྱི་འདུག་ད། ཤིན་ཏུ་ཟེར་གྱི་འདུག་ད་འདི་བྱ་བ་ད། བྱང་བདག་རྣམ་རྒྱལ་གྲགས་བཟང་གིས་མཛད་པའི་དུས་ཀྱི་འཁོར་ལོ་ལམ་གྱི་རིམ་པ་འོད་ཟེར་བརྒྱ་པ་ལས་གསུངས་ན་འདི་ཟེར་བ་ད། བླ་མ་རྗེ་བཙུན་རེད་མདའ་པའི་དགག་ཡིག་དེ་ལ་ཟེར་ན་དུས་འཁོར་དགག་ཡིག་དེ་ལ། རེད་བ། རི་དྭགས་ལྕགས་སྒྲོག་གི་རྗེས་སུ་འབྲང་སློབ་མ་མང་པོས། ད་སློབ་མ་རེ་ཟུང་ཟེར་མི་འདུག་བ། སློབ་མ་མང་པོས། ཨ་ནི། དུས་ཀྱི་འཁོར་ལོའི་བསྟན་པ་ལ་ད་ཤིན་ཏུ་གནོད་པ་བྱས་པའི་མཐར་ཟེར་ན། ད་ཤིན་ཏུ་བྱས་ཡོད་རེད་ད། དེ་བྱས་ན་ད་དུས་འཁོར་ལ་བསྟན་པ་ལ་གནོད་པ་ཚབས་ཆེན་པོ་ཞེ་པོ་བྱས་རེད་ད། རེད་བ། ད་དེ་ཚོ་གིས་ད་ཁོ་དུས་འཁོར་དོན་དངོས་སུ་རྟོགས་ཡོད་མ་རེད་བ། དེ་དངོས་སུ་སོ་སོའི་དངོས་སུ་མ་རྟོགས། ཨ་ནི་དེ་སྤྱི་ཚོགས་ནང་ལ་དེ་སྐད་གྲགས་ཡོད་པའི་ད་མི་སྣ་ཞིག་འདི་འདྲའི་གསུང་དུས་ཙམ་པ་ད་དཔེ་ག་རེ་ཞུ་རེད། དཔེ་ད་དུས་འཁོར་བསྟན་པ་ལ་དཔེ་ད་གནོད་སྐྱོན་ཆེན་པོ་ཞེ་པོ་ཅིག་བཏང་འདུག་བ། རེད་བ་ཡ། ད་ངས་མ་སྤྱིར་བཏང་དེ་ན་རྒྱ་གར་ནང་ལ་དཔེ་སྤྱིར་བཏང་དེ་བྱུང་རེད་བ། དཔེར་ན། ཚད་མ་རྣམ་འགྲེལ་འདྲ་བོ་ཞིག་ཡིན་པ་ན་ཁྱིའི་གཞུག་ལ་ད་ཁོ་སྦྱར་བྱས། ཁྱིའི་གཞུག་ལ་ག་རེ་བྱས་འདུག་ཟེར་ད། འདུག་སེ་བཏང་ཡོད་རེད་བ། ད་ཚད་མ་རྣམ་འགྲེལ་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་དེ་ད། འདིའི་ནང་དོན་ད་ཇི་བཞིན་མ་རྟོགས་དུས་ཙམ་པ་ལ་ཨ་ནི་ཁོ། དཔེ་ཁྱིའི་གཞུག་ལ་སྦྱར་བྱས་འདུག་སེ་བཏང་བ་དེ་ཚོའི་ལོ་རྒྱུས་ཡོད་རེད་བ། རེད་བ། ད་སྐབས་དུས་ཙམ་པ་ད། དེ་ན་ག་རེ་ཟེར་རི་དྭགས་ལྕགས་སྒྲོག་རྗེས་སུ་འབྲང་བའི་སློབ་མ་དེ་དག་གིས་ད་དེ་འདྲའི་དུས་འཁོར་ལ་དེ་འདྲ་བྱས་མིན་ན་ཧ་མ་གོ་དེ། ཡིན་པ་ཡིན་ན་ད་ག་འདྲ་དུས་འཁོར་ལ་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དུས་འཁོར་ཟུར་དུ་བསྐྱུར་ཡ་ལ་སོགས་པ་ད་དེ་འདྲ་བྱས་པ་དེ་གསལ་པོ་ཞེ་པོ་ཅིག་རེད་དོ། རེད་བ། བསྟན་པ་ལ་ཤིན་ཏུ་གནོད་པ་བྱས་པའི་མཐར་ཟེར་འདུག་ད་འདི་གསུངས་འདུག་རེད་བ། བྱས་ཙང་ལྡོག་ཕྱོགས་ནས་བཤད་པ་ཡིན་ན་ད་རྗེ་བཙུན་རེད་མདའ་པའི་གི་ཨ་ནི་དོགས་སློང་དེ་གིས་དུས་འཁོར་གྱི་བསྟན་པ་ལ་གནོད་པ་ཆེན་པོ་ཞེ་པོ་བྱུང་ཡོད་རེད། རེད་བ་ཡ། དེ་ཡིན་དུས་ཙམ་པ་ལ་རྗེ་བཙུན་རེད་མདའ་པ་རང་ལ་མ་དགའ་བ་ཆེན་པོ་ཞེ་པོ་བྱུང་ཡོད་རེད། རེད་བ། ད་མ་དགའ་བ་ཆེན་པོ་བྱུང་བའི་སྒྲུབ་བྱེད་ཅིག་ག་རེ་ཡོད་རེད་ཟེར་ན། འགོས་ལོ་ཙཱ་བས་འདི་འདྲ་གསུངས་པ་རེད། ད་འགོས་ལོ་ཙཱ་བ་མཁས་པ་རེད་བ། སྐབས་དུས་ཙམ་པ་རེད་བ། འགོས་ལོ་ཙཱ་བས་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། རྗེ་བཙུན་རེད་མདའ་པ་དེ་བུ་གླེན་པ་ལ་བྱ་བ་རེད། བུ་རུ་ངན་པ། རེད་བ། ཁོ་རང་ཚོ་ན་ག་རེ་གསུངས་ཟེར་ན། རྗེ་བཙུན་འགོས་ལོ་ཙཱ་བས་ག་རེ་གསུངས་ཟེར་ན། འགའ་ཞིག་གིས་རྗེ་བཙུན་རེད་མདའ་པ་སོགས། རང་གི་ཕ་ཆོས་དང་ལྡན་པ་ལ་བསྔགས་ཤིང་། གཞན་གྱི་ཕ་ལ་བརྙས་པ་མཐོང་བ་ན་དེ་བཟློག་པའི་ཕྱིར། ཆོས་ལྡན་གྱི་ཕ་དེ་གསོད་པ་དང་འདྲ་བས་སྒྲོལ་བ་ཡང་ བསམ་མོ། འདི་ནི། དགྲ་བོ་བློ་དང་ལྡན་པ་མཆོག་ཡིན་གྱི། ཟ་ཤེས་བློ་གྲོས་ཆུང་ངུ་དེ་ལྟར་མིན། བློ་གྲོས་ཆུང་ངུས་སྦྲང་བུ་གསོད་སྙམ་ནས། གདོལ་བས་ཕ་ཡི་ཀླད་པ་བཅོམ་ལ་ལྟོས་ཟེར་ན་ད། བློ་གྲོས་ཆུང་ངུ་ཟེར་ན་ད་བུ་གླེན་པ་རེད་བ། བུ་གླེན་པ་གིས་ད། སྤྱིར་བཏང་པཱ་ལགས་སྐྱོབ་དགོས་བསམ་བསྡད་རེད་བ། ད་པཱ་ལགས་ཀྱིས་ད། ག་རེ་ཟེར་རེད། ཐོད་པའི་ནང་ལོགས་ལ་ད་སྦྲང་མ་ཅིག་ཕབ་ཡོད་རེད་བ། ད་སྤྱིར་བཏང་བུ་ཡི་བསམ་བློ་ལ། ད་ཕ་དེ་སྐྱོབ་དགོས་དྲན་རེད་བ། ཕ་དེའི་ཐོད་པའི་ནང་ལོགས་ཡོད་པའི་ད་སྦྲང་མ་དེ་ཕ། ག་རེ་ཟེར་རེད་ད། སྦྲང་མ་དེ་ད་ཕ། མེད་པ་བཟོ་དགོས་དྲན་རེད་དེ། ད་ཡིན་ནའང་ཁོ་བྱེད་སྟངས་མ་ཤེས་པ་བྱས། ཨ་ནི། ཁོ་རྡོ་ཅིག་གཞུས་དུས་ཙམ་པ་ལ་ཕ་ཡི་ཀླད་པ་ལ་འཁེལ་བྱས་ཁོ་ཕ་དེ་བསད་རེད་བ། དེ་འདྲས་ཀྱི་ད། དམངས་ཁྲོད་ཀྱི་ད་དེ་འདྲས་ཀྱི་བཤད་སྲོལ་ཅིག་ཡོད་རེད་བ། རེད་བ། ཁོ་བྱེད་སྟངས་དེ་མ་ཤེས་པ་བྱས། བྱས་ཙང་རྗེ་བཙུན་རི་དྭགས་པ་གིས། ད། ག་རེ་ཟེར་རེད། ཅིག་ད་གཞན་དག་གི་ང་རྒྱལ་གཞོམ་ཆེད་དུ་ཡིན་པ་ཡིན་ན་ཡང་། ད་ཁོ། ང་རྒྱལ་གཞོམ་བྱེད་ཐབས་ལམ་དེ་དུས་འཁོར་ལ་སྐྱོན་བརྗོད་ཡོད་རེད་བ། རེད་བ། བུ་རུ་ངན་པས་ཕ་བསད་པ་ནང་བཞིན། འོ་འདི་གསུངས་པ་རེད་བྱས་ཙང་། བྱས་ཙང་ད། ཁོ། འགོས་ལོ་ཙཱ་བ་ལྟ་བུའི་མཁས་པ་ཚོས་ད་དེ་འདྲའི་ལབ་དུས་ཙམ་པ་ལ་ཁོ། ཤེས་ན་ཤེས་ཀྱི་ད། བརྗོད་མི་དགོས་རེད་ཟེར་བ། བྱས་ཙང་སྐབས་དེ་དུས་སྤྱི་ཚོགས་ནང་ལ་རྗེ་བཙུན་རང་ཉིད་ལ་ཡང་ད་མ་དགའ་བ་ཤུགས་ཆེན་པོ་ཡོད་རེད། རེད་བ། ཤུགས་ཆེན་པོ་ཡོད་རེད། གཞན་དག་ཅིག་དེ་ག་རེ་ཡོད་རེད་ཟེར་ན། དེ་འདྲ་སྤྲིངས་ཡིག་དེ་ནང་ལོགས་ལ། འཇམ་དབྱངས་ནམ་མཁའ་གྲགས་པ་ལ་ཕུལ་བའི་སྤྲིངས་ཡིག་ཅིག་ཡོད་རེད། དེའི་ནང་ལ་རྗེ་བཙུན་རི་དྭགས་པས་ག་རེ་གསལ་རེད་ཟེར་ན། སྤྲིངས་ཡིག་དེ་ནང་ལོགས་ལ། ཐུབ་བསྟན་གྲིབ་མར་བཅས་པ་མ་བཟོད་ནས། རེད་བ། རིགས་དང་རིགས་མིན་ཅུང་ཟད་ཕྱེ་ན་ཡང་ད་ཁོ་རང་གིས་ད། གང་ལྟར་ཡང་ད། སྐབས་དུས་ཙམ་པ་ད། དེ་འདྲའི་གི་ད་དོགས་སློང་དང་ལ་སོགས་པ་དེ་འདྲ་བྱས། དེ་འདྲའི་ཨ་ནི་བསྟན་པ་ལ་ཕན་ཆེད་དུ་བྱས་པ་ཡིན་ན་ཡང་རེད་བ། དེང་སང་འདི་ན་བདག་ལ་གཤེ་བ་མང་ཟེར། ད་དེང་སང་ང་ལ་ད་འདི་ན་གཤེ་གཤེ་བཏང་མཁན། ཨ་ནི་དམོད་བོར་མཁན་ད་མང་པོ་ཞེ་པོ་ཞིག་འདུག་ཟེར་འདུག་ད། ད་འཇམ་དབྱངས་ནམ་མཁའ་གྲགས་པ་ལ་ཕུལ་བའི་ཡི་གེ་ན་འདི་གསལ་འདུག་རེད་བ་ཡང་། བྱས་ཙང་། སྐབས་དེ་དུས་ཙམ་པ་རྗེ་བཙུན་རི་དྭགས་པ་རང་ལ་ད་ཁ་བཏང་། དེང་སང་སྐད་ཆ་བྱས་པ་ཡིན་ན་ཁ་བཏང་མཁན། རེད་བ། ཨ་ནི་ད་སྔས་མ་སྐད་ཆ་བྱས་པ་ན་དམོད་བོར་མཁན་མ་དགའ་བ་ཆེན་པོ་ཡོད་པ་དེ། ད་ཁོ། མཁས་པའི་ཁྲོད་ན་ཡང་མང་པོ་ཡོད་པ་དེ། གསལ་པོ་ཞེ་པོ་ཞིག་རེད། རེད་བ། འདི་རེད། བྱས་ཙང་ད་དེ་ཁོ་སྤྱི་དང་སྒེར་གཉིས་ལ་ད་ལྡོག་ཕྱོགས་ནས་ད་ཤུགས་རྐྱེན། ལྡོག་ཕྱོགས་ནས་ད་ཤུགས་རྐྱེན་ངན་པ་ཐེབས་འདུག་བ། རེད་བ། གཅིག་དེ་ད་དུས་འཁོར་ལ་དུས་འཁོར་བསྟན་པ་ལ་གནོད་པ་ཆེན་པོ་བྱུང་འདུག་བ། གཞན་ཞིག་ནི་ད་རྗེ་བཙུན་རི་དྭགས་པ་རང་ལ་ད་སྐབས་དུས་ཙམ་པ་གཤེ་མཁན་མང་པོ་ཡོད་པ། གཤེ་གཤེ་བཏང་མཁན་མང་པོ་ཡོད་པ། དེ་ད་ཁོ་རང་གི་ཡི་གེ་ནང་དེ་ཚོ་གསལ་ཡོང་འདུག་བ། ད་དེ་དུས་འཁོར་ལ་དོགས་སློང་མཛད་པའི་ད་ངན་ཕྱོགས་ཀྱི་ཤུགས་རྐྱེན་དེ་རེད། ད་འོ་ན། རྗེ་བཙུན་རི་དྭགས་པས་དུས་འཁོར་ལ་ཨ་ནི་དོགས་སློང་མཛད་པའི་བཟང་ཕྱོགས་ཀྱི་ཤུགས་རྐྱེན་ག་རེ་རེད་ཟེར་དུས་ཙམ་པ་ལ། ད་དེ་འདི་ཡོད་རེད། ག་རེ་ཟེར་རེད། བཟང་ཕྱོགས་ཤུགས་རྐྱེན་ཡང་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཆགས་སྟངས་དེ་ག་རེ་རེད་ཟེར་དུས་ཙམ་པ་ལ། རྗེ་བཙུན་རི་དྭགས་པས་དེ་འདྲའི་གི་ད་དོགས་སློང་མཛད་པ་ལ་བརྟེན་ནས་བོད་ཀྱི་མཁས་པ་མང་པོ་གིས་དོགས་སློང་དེ་ལ་རྩོད་སྤོང་བྱས་ཡོད་རེད། རེད་བ། དགག་པ་བརྒྱབ་ཡོད་རེད། སུས་སུས་དགག་པ་བརྒྱབ་ཡོད་རེད་ལབ་དུས་ཙམ་པ་ལ། མཁས་གྲུབ་རིན་པོ་ཆེ་གིས། མཁས་གྲུབ་རིན་པོ་ཆེ་གིས་དགག་པ་མཛད་ཡོད་རེད། སྟག་ཚང་ལོ་ཙཱ་བས་དགག་པ་མཛད་ཡོད་རེད། དཔའ་བོ་གཙུག་ལག་ཕྲེང་བས་དགག་པ་མཛད་ཡོད་རེད། འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་དགག་པ་མཛད་ཡོད་རེད། བྱང་བདག་རྣམ་རྒྱལ་གྲགས་བཟང་གིས་དགག་པ་མཛད་ཡོད་རེད། ཤ་བ་ཡེ་ཤེས་རྒྱལ་མཚན་གྱིས་དགག་པ་མཛད་ཡོད་རེད། ལ་སོགས་པ་ད་དུང་གཞན་ཡང་དགག་པ་མཛད་ཡོད་རེད། བྱས་ཙང་ད་དགག་པ་མཛད་པ་འདི་ལ་བརྟེན་ནས། ཨ་ནི་ཕན་ཐོགས་ག་རེ་བྱུང་བ་རེད་ཟེར་ལབ་དུས་ཙམ་པ་ལ། རྗེ་བཙུན་རི་དྭགས་པས་དོགས་སློང་མང་པོ་ཞེ་པོ་མཛད་རེད། དེ་རེ་རེ་ལ་དགག་པ་མཛད་ཡོད་རེད། དེ་རེ་རེ་ལ་ལན་འདེབས་མཛད་ཡོད་རེད། མཁས་པ་དེ་དག་གིས་དགོངས་འགྲེལ། དེ་ལ་ལན་འདེབས་མཛད་པ་ལ་བརྟེན་ནས་ཕྱིས་འབྱུང་གི་མཁས་པ་དེ་དག་ལ་ད་ཕྱིས་སུ་བྱོན་པའི་རེད་བ། དུས་ཕྱིས་སུ་བྱོན་པའི་ཨ་ནི་ད་དུས་འཁོར་ལ་སློབ་སྦྱོང་བྱེད་མཁན་དེ་ཚོ་ལ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་བ་ད། རེད་བ་ཡ། རེད་བ་ཡ། ད་དུས་ཕྱིས་སུ་ད་མཁས་པ་བྱོན་ཡས་དེ་ད་ཉུང་དུ་ཉུང་དུ་ཉུང་དུ་འགྲོ་བསྡད་ཀྱི་འདུག་བ། སྔས་མ་ནང་བཞིན། སྔས་མ་ནང་བཞིན་མཁས་པ་དང་བསྡུར་ན་ད་དེང་སང་མཁས་པ་ཞེ་དྲག་ཉུང་ཉུང་རེད་བ། བྱས་ཙང་སྔོན་མ་མཁས་པ་དེ་ཚོ་གིས་ཞིབ་འཇུག་མཐིལ་ཕྱིན་པ་མཛད་ཅིང་རེ་རེ་བཞིན་དུ་ལན་འདེབས་མཛད་ཡོད་རེད། ལན་འདེབས་མཛད་པ་ལ་བརྟེན་ནས་དེང་སང་གི་མཁས་པ་ཚོ་གིས་ད་དུས་འཁོར་གྱི་དོན་དག་ཆ་ཚང་བ་ཞིག་ཧ་གོ་ཡ་ལ་ཕན་ཐོགས་ཞེ་པོ་བྱུང་བྱུང་བ་ད། རེད་བ། རྐྱེན་ངན་གྲོགས་ཤར་རབ་བྱུང་བྱས་ཕན་ཐོགས་ཆེན་པོ་ཞེ་པོ་བྱུང་བ་རེད། བྱས་ཙང་ད། ག་རེ་ཞུ་རེད། རྗེ་བཙུན་རི་དྭགས་པས་ དོགས་སློང་དེ་ལ་མཁས་པ་དེ་དག་གིས་ཨ་ནི་ད་ག་རེ་ཟེར་རེད། དགག་སྒྲུབ་མཛད་པ་བརྟེན་ནས་དུས་འཁོར་གྱི་ནང་དོན་དེ་སླར་ཡང་ད་དཔེ་ག་རེ་ཟེར་རེད། ཁ་ཇེ་གསལ་དང་ཨ་ནི་གནད་དོན་ཨ་ནི་དཔེ་ག་རེ་ཟེར་རེད། གནད་དོན་ད་སྦས་པའི་ཚུལ་དུ་ཡོད་པ་དེ་ཚོ་ཕར་མངོན་དུ་གྱུར་ཡག་འདི་ལ་བརྟེན་ནས་ད་ཕྱིས་འབྱུང་གི་ཨ་ནི་དུས་འཁོར་ལ་ད་ཉམས་ཞིབ་གནང་མཁན་ཡིན་ན་རེད། སློབ་སྦྱོང་གནང་མཁན་དེ་ཚོ་གི་ད་གནད་དོན་ཁ་གསལ་པོ་རྟོགས་ཡ་ལ་ཞེ་པོ་ཅིག་ཕན་ཐོགས་བྱུང་བ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་རྗེ་བཙུན་རེད་མདའ་བས་དགག་པ་མཛད་པ་བརྟེན་ནས་ད་ལྡོག་ཕྱོགས་ནས་འདུག་སེ་ག་རེ་ཞུ་དགོས་རེད། ཤུགས་རྐྱེན་ངན་པ་བྱུང་བ་རེད་ལ། བཟང་ཕྱོགས་ལ་ཡང་ཁོ་ཁེ་ཕན་ཆེན་པོ་ཞིག་བྱུང་བ་རེད། སྤྱིར་བཏང་ང་ཚོས་ཀྱི་ད་དེ་འདྲ་སངས་རྒྱས་བསྟན་པ་དེ་ད་དཔེ་སྤུས་དག་པོ་ཞིག་ཡོང་ཡས་དེ་གཙོ་བོ་ཁོ་དགག་སྒྲུབ་མཛད་པ་བརྟེན་ནས་རེད་བ། སྔོན་མ་དོགས་སློང་མང་པོ་བྱས། དེ་ལ་གཅིག་གིས་ལན་འདེབས་བྱས། གཉིས་བྱས། ཨ་ནི་ཁོ་གསེར་གྱི་བསྟན་པའི་གསེར་བཞིན་དུ་ཨ་ནི་ཁོ་སྤུས་དག་པོ་ཡོང་ཡས་གཙོ་བོ་དེ་ད་དཔྱད་བསྡུར་མང་པོ་ཞིག་བྱས་པའི་སྟེང་ལ་དེ་ཡོང་གི་ཡོད་པ་སོང་ཙང་། རྗེ་བཙུན་རེད་མདའ་བའི་དགག་ཡིག་དེ་གིས་དུས་འཁོར་གྱི་ག་རེ་ཟེར་རེད། ཁ་གསལ་པོ་སྤྱིར་བཏང་མའི་དུས་འཁོར་དོན་དེ་ལན་དེ་ཚོ་དཔེར་ན་ཡོད་པ་རེད་དེ། གསར་བཟོ་བྱས་པ་གང་ཡང་མ་རེད་དེ། ཡིན་པས་ན་འདི་ད་ཁ་མ་གསལ་བ་དེ་གསལ་པོ་ཡོང་ཡས་དང་། ཨ་ནི་ག་རེ་ཟེར་རེད། འཁྲུལ་བ་དེ་མ་འཁྲུལ་བ་ཡོང་ཡས་ལ་ཞེ་པོ་ཅིག་ཕན་ཐོགས་བྱུང་ཡོད་རེད། སོང་ཙང་ད་དེ་རིང་གི་གཏམ་བཤད་དེའི་ནང་དོན་རྡོག་རྡོག་དེ་རྗེ་བཙུན་རེད་མདའ་བས་དུས་འཁོར་ལ་དོགས་སློང་མཛད་དོན་འདི། ཨ་ནི་ཁོ་རང་གིས་དུས་འཁོར་ལ་སྐྱོན་མཐོང་ནས་མཛད་པ་མ་ཡིན་པ་རེད་བ། སྐབས་དེ་དུས་སྤྱི་ཚོགས་ནང་ལོགས་ལ་ད་དུས་འཁོར་མ་ཤེས་ན་སྐད་འཕྲིན་དུ་མ་ཚུད་པ་ལྟ་བུའི་དེ་འདྲའི་གི་ད་མཐོང་ཕྱོགས་དང་། ཨ་ནི་མཐོང་ཕྱོགས་ཡོད་པ་ཙམ་དུ་མ་ཟད་པའི་ཨ་ནི་དུས་འཁོར་ད་སློབ་གཉེར་དུས་འཁོར་བྱེ་བྲག་ད་ག་རེ་ཟེར། ག་རེ་ཟེར་ད་སློབ་གཉེར་མཛད་སྒོ་མ་བྱུང་བ་དེ་ཚོ་ལ་ཨ་ནི་དུས་འཁོར་ཤེས་མཁན་ཚོས་མཐོང་ཆུང་བཏང་ཡ་ལ་སོགས་དེ་འདྲ་ཡོད་པ་སོང་ཙང་། དེ་གི་ད་མཐོང་ཕྱོགས་དེ་ལྡོག་ཡ་ཆེད་དུ་རྗེ་བཙུན་རེད་མདའ་བ་རང་གིས་ད་དོགས་སློང་མཛད་པ་ཞིག་རེད་མ་གཏོགས། རྗེ་བཙུན་རེད་མདའ་བ་རང་ད་དུས་འཁོར་ལ་སྟོན་པའི་གསུང་ཚད་མར་ཞལ་གྱིས་བཞེས་པ་ཙམ་དུ་མ་ཟད་པའི་དུས་འཁོར་ལ་ཨ་ནི་ག་རེ་ཟེར། མཐིལ་ཕྱིན་པ་ཨ་ནི་མཁྱེན་མཁན་གྱི་མཁས་པ་ཞིག་ཡིན་པ་དེ་ཨ་ནི་ང་ཚོས་ད་གོང་དུ་དྲངས་པའི་ཨ་ནི་ངེས་དོན་གསལ་བྱེད་དེའི་ནང་ལོགས་ནས་ཨ་ནི་ང་ཚོ་གིས་ད་གསལ་པོ་ཞིག་ག་རེ་ཟེར་རྟོགས་ཐུབ་ཀྱི་རེད་ཟེར་ནས། ད་དེ་རིང་གི་བརྗོད་གཞི་དེ་གི་ད་ནང་དོན་རྡོག་རྡོག་སྡོམ་བརྒྱབ་པ་ཡིན་ན། ཨ་ནི་དེ་དང་ཨ་ནི་ཡང་རྗེ་བཙུན་རེད་མདའ་བས་ཨ་ནི་དགག་པ་མཛད་པ་ལ་བརྟེན་ནས་ཨ་ནི་བཟང་ཕྱོགས་དེ་ལྡོག་ཕྱོགས་ནས་ཨ་ནི་ཤུགས་རྐྱེན་དུས་འཁོར་ལ་གནོད་སྐྱོན་ཆེན་པོ་ཐེབས་ཡོད་པ། ཡང་བཟང་ཕྱོགས་ནས་ཡང་དུས་འཁོར་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ། འོ་དེ་འདྲ་ཞིག་བྱུང་ཡོད་པ་རེད་ཟེར་ནས་འོ་དེ་ཞུ་ཡས་ཡིན། ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་གཟའ་ཉི་མ་སྤྲོ་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ། རེ་བ་ཡོད། ཐུགས་རྗེ་ཆེ། རེ་བ་ཡོད། ཐུགས་རྗེ་ཆེ།